ངས་དེ་ག་འགོ་བཙུགས། འདི་མཁན་པོ་ག་འདུག་ང་འདི་ན་ཡོད། ཨོ་དེ་ཅི། ངས་ཐད་གཏོང་དེ་འགོ་བཙུགས་ཤོག་ར། ལགས་སོ། ཨ་ནི་དེ་རིང་སེར་བྱེས་དྲ་ཐོག་སློབ་གྲྭའི་དྲ་རྒྱའི་གི་ཐད་གཏོང་ལ་གཟིགས་བསྡད་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་དང་དམིགས་བསལ་གྱི་དེ་ནི་སེར་བྱེས་ཨ་ནི་དྲ་ཐོག་སློབ་གྲྭའི་ཨ་ནི་སློབ་མ་ཚོའི་སྦྱིན་བདག་ཕ་མ་དང་སློབ་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་མཁྱེན་གསལ་ལྟར་ང་ཚོའི་ད་ལྟ་སེར་བྱེས་དྲ་ཐོག་སློབ་གྲྭའི་གི་ཨ་ནི་ཟླ་རེའི་མཁས་དབང་གདན་ཞུ་གི་ཐོག་ནས་ཨ་ནི་གཏམ་བཤད་སྤེལ་རིང་གསུང་བཤད་གནང་ཡ་དེ་ནི་ལས་རིམ་ཞིག་ཨ་ནི་གོ་སྒྲིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེའི་དམིགས་བསལ་དེ་གཙོ་བོ་འདྲ་བོ་དེ་ཨ་ནི་སྦྱིན་བདག་ཕ་མ་ཚོས་ཀྱི་ཨ་ནི་སྐད་ཡིག་སློབ་གསོ་གོང་འཕེལ་འགྲོ་ཡ། ཨ་ནི་སོ་སོའི་བུ་ཕྲུག་དེ་ཚོ་ད་སྐད་ཡིག་ཆ་ཚང་བ་ཨ་ནི་ཨིན་ཡིན་གྱི་བཟོ་བྱས་ན་སྦྱིན་བདག་ཕ་མ་ཚོས་ཀྱི་ཨ་ནི་སྐད་ཡིག་སློབ་གསོ་དེ་གལ་ཆེན་པོ་ཡིན་དུས་ཨ་ནི་ང་ཚོ་གཙོ་བོ་དེ་སྦྱིན་བདག་ཕ་མ་ཚོ་དམིགས་པ་དང་ཨ་ནི་དེའི་ཞོར་དུ་ཨ་ནི་མཁས་དབང་ཨ་ནི་ད་བོད་སྐད་ཡིག་ལ་ཨ་ནི་རྒྱུས་མངའ་ཧ་ཅང་ཆེན་པོ་ཡིན་དེ་རྐྱང་རྐྱང་ཞིག་གདན་འདྲེན་ཞུ་དུས་ད་དེ་དམིགས་ཡུལ་འདྲ་བོ་དེ་གཙོ་བོ་ཡིན་ནམ། གཙོ་བོ་དེ་ག་རེ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་བོད་ཀྱི་སྐད་བརྡ་རིག་པ་ལ་ཞིབ་འཇུག་བྱེད་མཁན་དེ་འདྲ་ཡོད་པ་ཡིན་ན། མ་འོངས་པ་ང་ཚོའི་འདི་གི་ཐད་གཏོང་དེ་ཨ་ནི་ག་རེ་ད་རྩོམ་ཡིག་ཡིན་ན་འདྲ་ཞིབ་འཇུག་གི་རྒྱུ་ཆ་འདྲ་བོ་ཞིག་འོ་ཆུ་ནང་དྲན་ཨ་ནི་དམིགས་ཡུལ་དེ་འདྲ་ཞིག་བཟུང་དུ་ཡོད་ཞུ་ཡ་ཡིན། ཨ་ནི་ད་ང་ཚོ་འདི་མཁས་དབང་གདན་ཞུ་གི་ལས་རིམ་འདི་ད་ལྟ་འདི་དྲུག་པ་ཆགས་བསྡད་ཡོད། ཨ་ནི་ཐེངས་འདི་ཡི་གི་ཨ་ནི་མཁས་དབང་གདན་ཞུ་གི་ལས་རིམ་ནང་ལ་ཨ་ནི་རྫ་མཁན་པོ་ཚེ་རིང་བཀྲ་ཤིས་ལགས་གདན་འདྲེན་ཞུ་ཡས། ཨ་ནི་ད་འདི་རྒན་ལགས་ཁོང་རྣམ་པ་ཚོས་མཁྱེན་གསལ་རེད། ད་ངས་འདི་ནས་མ་ངོ་སྤྲོད་ཨ་ནི་མང་པོ་བཤད་དགོས་མ་རེད་བསམ་གྱི་འདུག་ཡིན་ནའི་ལས་ད་རྒན་འདྲ་བོ་ཡིན་ན་རྩོམ་པ་པོ་དང་ཨ་ནི་ལོ་ཙཱ་བ། ཨ་ནི་རྩོམ་སྒྲིག་པ། ཨ་ནི་ཆ་ཚང་བ་ཅིག་ཨ་ནི་ད་ལྟའི་ཆ་ལ་ཨ་ནི་བོད་ཀྱི་དེ་ནི་ཆོས་དང་རིག་གནས་ཨ་ནི་ག་བ་ག་ས་ལ་ཡ་ཨ་ནི་འཆད་ཁྲིད་གནང་ཡ་དང་ཨ་ནི་རྒན་ལགས་ཀྱི་ད་ལྟ་རྩོམ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཡ་རིན་ཐང་ཚད་མཐོན་པོ་སླེབས་ཏེ་ཡ་ཨ་ནི་དེ་དུས་ཅི་ཅི་དུ་དེ་དུས་ཆ་བ་བཟོ་ད་དུ་ཨ་ནི་ད་ལྟ་འོ་ཚིག་བསྒྱུར་བྱ་རྒྱུ་དེ་ད་ལྟ་རྒྱ་ཡིག་གི་ཨ་ནི་ག་རེ་དེ། འོ་ག་རེ་ཟེར་དགོས་རེད། མདོ་སྡེ་གསུང་རྟེན་གྱི་ཅི་རེད། དོན་ཆེ་དོན་ཆེ་དོན་ཆེ། རིན་པོ་ཆེ། དགོན་འདི་དེའི་མིང་དེ་དྲན་པ་ཞིག་འོ་དེ་འདྲའི་རེད། ང་ཚོ་གི་མཁན་པོ་ལ་ཚིག་བསྒྱུར་ཡིན་གནང་ཡོད་རེད། དེ་འདྲའི་སོང་ཡིན་དུས་ཨ་ནི་མཁན་པོ་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་ད་ལྟའི་བར་དུ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་ཨ་ནི་འབད་པ་ལྷོད་མེད་བྱས་ནས་ཨ་ནི་བྱེད་བསྡད་མཁན་དེ་འདྲ་ཆགས་བསྡད་ཡོད། ཨ་ནི་དེ་རིང་གི་ད་མཁན་པོ་གི་བཤད་རྒྱུ་གཙོ་བོ་འདྲ་བོ་དེ་བརྗོད་གཞི་གཙོ་བོ་འདྲ་བོ་དེ་ག་རེ་ཡིན་ད་ན། ཨ་ནི་ང་ཚོ་འདི་ཁྱིམ་ཚང་དང་ཕ་མ་ནི་ཨ་ནི་བུ་ཕྲུག་གི་སྐད་ཡིག་གི་ད་གཞུང་གཞུང་སའི་གི་ད་ནི་དགེ་རྒན་ཡིན་དང་ཨ་ནི་སློབ་མ་དངོས་གནས་དེ་ཡིན་ཟེར་གྱི་དེ་དེ་འདྲ་ཞིག་བདམས་ཡོད། ཨ་ནི་ད་དེ་དང་ང་ཚོ་གི་ད་ལྟ་ལས་རིམ་དེ་ཧ་ཅང་གི་འཚམ་པོ་འདུག་ཨ་ནི་ཆགས་ཏེ་ཨ་ནི་ཚང་ཚོ་རྣམ་པ་ཚོས་ཨ་ནི་མགོ་ནས་ད་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་མཁན་པོ་གི་ད་ལྟ་འདི་མུ་མཐུད་ནས་གསུང་བཤད་སྤེལ་ཤག་ན་འགྲིག་ས་རེད། ཨོ་ལགས་སོ། དེ་ནི་ད་དེ་རིང་དེ་ད་ང་ཚོ་དེ་ནི་རྒན་ད་ལྟ་དེ་བསྟན་འཛིན་དར་རྒྱས་ ད་ལྟ་སེར་བྱེས་དྲ་ཐོག་སློབ་གྲྭ་གི་དྲ་རྒྱ་གི་འགན་འཛིན་ཁོང་གིས་དེ་ནི་ང་ལ་ད་བུང་བ་གསེར་གཟུགས་ཀྱི་བདག་རྐྱེན་ཟེར་བ་ནང་བཞིན་བྱས་ནས་དེ་ནི་ཅིག་ཆེ་མཐོང་ཆེན་པོའི་སྒོ་ནས་ཨ་ནི་དྲ་ཐོག་འདི་ནས་མར་དེ་ནི་ཁ་བརྡ་ཤོད་སོང་། དེ་རེད། ད་དེ་གི་རྒྱུ་མཚན་འདྲ་བོ་དང་རྒྱབ་ལྗོངས་འདྲ་བོ་དང་དམིགས་ཡུལ་འདྲ་བོ་ཡིན་ན། ད་དམིགས་བསལ་གྱི་ཞེ་དྲག་ཞུ་མ་དགོས་པ་རེད། དེ་གང་རེད་ཟེར་ན་ད་ལྟ་གོང་ལ་སོང་བ་ནང་བཞིན་རེད། གཙོ་བོ་དེ་སེར་བྱེས་ད་ལྟ་དྲ་ཐོག་སློབ་གྲྭ་ཟེར་བ་འདི་བོད་ཡིག་གི་སློབ་གྲྭ་ད་འདི་དྲ་ཐོག་རང་ནས་སློབ་ཁྲིད་བྱེད་པའི་སློབ་གྲྭ་འདི་འདྲ་བོ་ཡིན་ན། ད་དེ་རིང་ང་རང་འདིའི་ནང་ལ་མཉམ་ཞུགས་ཅིག་བྱེད་ཡ་དེ་འདྲའི་ཅིག་ཡིན་པའི་རྒྱུ་མཚན་ཙམ་མ་ཡིན་པར། རྩ་བའི་ཆ་ནས་ད་ངས་ཡང་དེ་གི་ཁ་ཉིན་ད་ད་ལོ་ད་ན་ནིང་གི་ལོ་ད་ད་ལོ་མ་མཐའ་ཡང་ཟླ་བ་མང་པོ་ཞིག་གི་གོང་ནས་དེའི་སྐོར་དེ་གོ་བསྡད་པ་དེ་འདྲ་ཞིག་ཡིན། དེ་གང་རེད་ཟེར་ན་གསར་འགྱུར་བརྒྱུད་ལམ་ཁག་དང་ཁྱད་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་དམིགས་བསལ་གྱི་དེ་ནས་གི་དེ་ཐུགས་དགྱེས་བརྩེ་གི་གསུང་འཕྲིན་གནང་བ་འོ་དེ་ཚོ་དེ་ད་མང་ཆེ་བ་ཅིག་གི་ཕལ་ཆེར་མཁྱེན་གི་རེད་བསམ་གི་འདུག་དེ་འདྲ་རེད། དེ་ནི་མ་ཟད་ད་ལྟ་ང་ཡོད་ས་ཨོ་སི་ཁྲུ་ལི་ཡ་འདི་ག་རང་ན་ཡོད་པའི་དེ་གི་མི་སྒེར་པ་དེ་འདྲའི་ནང་ནས་ཡོད་ད་དེའི་དྲ་ཐོག་སློབ་ཁྲིད་དེ་དཔེ་ཡག་པོ་ཡོད་གི་འདུག་ཟེར་བ་འདྲ་བོ་དེ་འདྲའི་གླེང་སློང་བྱེད་མཁན་ཡང་དངོས་སུ་བྱུང་སོང་། ད་དེ་རེད། དེ་འདི་གི་ད་གང་ལྟར་ཡང་རང་བཞིན་གི་དེ་གི་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། ད་ཁྱད་པར་དུ་སྤྱིར་བཏང་གི་སློབ་ཁྲིད་སློབ་ཁྲིད་རེད་དེ་ཡང་མཚམས་མཚམས་ན་ང་ཚོ་སློབ་ཚན་གྱི་བྱེད་སྒོ་ཟེར་བ་ནང་བཞིན་གྱི་འབྲེལ་ཡོད་ཀྱི་དྲ་ཐོག་གི་བྱེད་སྒོ་འདི་འདྲ་སྤེལ་ཡ་དང་ཡང་འདིའི་རིགས་འདི་ཡང་ཏན་ཏན་ཧ་ཅང་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཁ་ཉིན་ཁོང་གིས་འདི་འདྲའི་གི་ང་ཚོ་ད་ཟླ་བ་རེ་རེའི་ནང་གི་དེ་འདྲའི་གི་ཅིག་བོད་ཀྱི་སྐད་ཡིག་ལ་དུང་ཞེན་ཆེ་བ་ང་རང་འདྲ་བོ་ཡིན་ན་མཁས་དབང་ཞིག་ཡིན་བསམ་གྱི་མེད་དེ་ཡིན་ནའང་བོད་ཀྱི་སྐད་ཡིག་ལ་དུང་ཞེན་དང་ཅིག་ལག་ལེན་རང་གི་ཐོག་ནས་ཀྱང་ནི་ད་ཅིག་མི་ཚེ་དེ་དེ་ལ་ཕར་བསྟིམས་ནས་བསྡད་ཡོད་མཁན་ཅིག་ཡིན་ལབ་ནའང་ཕལ་ཆེར་དེ་ཅིག་ལབ་ཐུབ་པ་འདྲ་བོ་ཞིག་དང་དེ་ལབ་རྒྱུའི་སྤོབས་པ་འདྲ་བོ་ཕལ་ཆེར་ཡོད་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་དེ་འདྲ་ཞིག་གི་ངོས་ནས་སོ་སོ་གི་སེམས་ཀྱི་གཏིང་ནས་ཨ་ནི་བོད་ཀྱི་སྐད་ཡིག་འདི་ལ་ཨ་ནི་ཅིག་ངོས་འཛིན་དང་ཨ་ནི་བསམ་བློ་དང་ཅིག་དེ་གི་འདུ་ཤེས་ག་འདྲ་ཅིག་འཁོར་གི་ཡོད་པ་དང་གཅིག་དེའི་སྒང་ནས་ཅིག་སོ་སོ་ལ་ཚོར་བ་དང་ཅིག་རེ་བ་ག་འདྲ་ཅིག་ཡོད་པ་དང་གཉིས་དེ་ཨ་ནི་རྣམ་པ་ཚོ་ལ་སྤྱིར་བཏང་གི་ཅིག་ཞུ་ཡག་གི་གོ་སྐབས་ཅིག་རག་ན་འོ་དེ་དེ་སོ་སོ་གི་ཡིན་ནའང་ཅིག་ཧ་ཅང་དེ་གི་དེ་དགའ་བཞིན་སྤྲོ་བཞིན་ཡིན་པ་འོ་དེ་འདྲ་ཞིག་ཡིན་ཟེར་ད་ཞུ་གི་ཡོད། དེ་ནས་གཉིས་པ་དེ་ད་སྤྱིར་བཏང་གི་ཡིན་ན་ང་ཚོ་གི་དུས་རབས་ཀྱི་ཅིག་རྗེས་ཟིན་དགོས་ཟེར་དཔེ་མང་པོ་ཅིག་བཤད་གི་ཡོད་རེད། ཡིན་ན་ཡང་དུས་རབས་ཀྱི་རྗེས་ཟིན་དགོས་ཟེར་འོང་དེ་ཡང་མཚམས་མཚམས་ལ་དཔེར་ན་ང་ཚོ་གི་དུས་རབས་21པའི་ཆོས་པ་ཟེར་བ་འདྲ་བོ་དང་ཡང་མཚམས་མཚམས་ལ་ཅིག་སྟོང་ལོ་གསར་པ་གི་ཀུན་སྤྱོད་ཟེར་བ་འདྲ་བོ་དང་ཡང་མཚམས་མཚམས་ལ་ང་ཚོ་གི་འདི་འདྲའི་རིགས་ཤིག་ཟེར་ཡོད་རེད་བ། ད་དཔེར་ན་ཅིག་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་བ་ནི་མང་པོ་ཞིག་གི་ཐ་སྙད་མང་པོ་ཞིག་ཡོང་གི་ཡོད་རེད། ཡིན་ནའང་ཐ་སྙད་འདི་དག་ལ་ཕར་ལྟ་ཡོང་ན་གཞི་རྩའི་གི་ལྟ་གྲུབ་དང་བསམ་བློ་དེ་བརྗེ་བོ་བརྒྱབ་སོང་བ་ཞིག་དེ་གཙོ་བོ་ཕལ་ཆེར་ཡིན་ས་མ་རེད། འོ་ན་གང་རེད་ཟེར་དང་ད་དེའི་ལྟ་གྲུབ་དང་བསམ་བློ་དེ་མངོན་འགྱུར་བྱེད་པའི་ཐབས་ལམ་དེ་རེད་བ། ད་དེ་མང་པོ་ཞིག་གིས་བརྗེ་བོ་བརྒྱབ་དགོས་ཀྱི་ཡོད་ས་རེད། དེ་འདྲ་རེད། དེ་ནི་སྐྱེས་བུ་དམ་པ་དེ་འདྲ་གསུངས་ཡོད་རེད། དཔེར་ན་དུས་རབས་21པའི་ནང་པ་ཟེར་འོང་ན་ཡང་བདེན་པ་བཞིའི་གནས་ལུགས་དང་མི་རྟག་པ་དང་སྟོང་པ་དང་བདག་མེད་པ་དང་མྱང་འདས་དང་དེ་ཚོ་དང་དེ་བརྗེ་བོ་བརྒྱབ་འགྲོ་ཡ་དང་གསར་བ་བཟོས་བཞག་པ་དང་ཡིན་པ་མིན་པ་མིན་པ་ཡིན་པ་སྒྲུབ་འགྲོ་ཡ་གང་ཡོད་མ་རེད། ཡིན་ན་ཡང་དེ་ཉིད་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཟེར་བ་ནང་བཞིན་གྱི་དུས་དང་མཐུན་པའི་སྒོ་ནས་ལག་ལེན་བྱེད་སྟངས་དང་ལག་བསྟར་བྱེད་སྟངས་དང་མངོན་འགྱུར་ཡོང་བའི་ཅིག་ཐབས་ལམ་གྱི་ཐོག་ནས་ཨ་ནི་ཅིག་དེ་གི་གསར་པ་མང་པོ་ཅིག་དང་ལེན་བྱེད་དགོས་པ་དེ་འདྲ་ཞིག་ཡིན་ས་རེད། དེ་འདྲ་ཡིན་དུས་ང་ཚོ་གི་དྲ་ཐོག་འདི་ནས་སློབ་ཁྲིད་བྱེད་པ་དེ་ཧ་ཅང་ཧ་ཅང་གི་ཅིག་ད་དུས་སུ་བབ་པའི་ཆར་སྐབས་སུ་བབ་པའི་གཏམ་ཞིག་དངོས་གནས་དངོས་གནས་རེད་འདུག་བསམ་གི་ཡོད། འདི་དེ་ལྟར་ལབ་པ་དེ་ངས་དེ་རིང་འདིའི་སྡིངས་ཆ་འདི་ནས་ད་ག་ཙམ་ལབ་པ་མ་ཡིན་པར་ང་རང་སྒེར་འདྲ་བོ་ཡིན་ན་སྔོན་ཆད་ནས་དེ་བསམ་གི་ཡོད། ང་ཐའེ་ཝན་གྱི་ཀྲུང་ཧྲན་སློབ་གྲྭ་གི་ནང་ལ་རྒྱ་ཡིག་སྦྱངས་ཡོད་པའི་སྐབས་སུ་སོ་སོ་རྒྱ་ཡིག་རྒྱ་སྐད་ཀྱི་རང་མགོ་མ་ཐོན་ན་ཡང་ཨུ་ཚུགས་བརྒྱབ་ནས་སི་ཀའེ་པེ་གི་ནང་ལ་ཉན་མཁན་དེ་འདྲ་ལ་ད་ཁོ་ཚོ་གི་ཡང་ཚུར་ངའི་རྒྱ་ཡིག་རྒྱ་སྐད་ཡར་རྒྱས་བཏང་ཡག་གི་ཆེད་དུ་རེད་བ། གཙོ་བོ་དེ་འདྲས་བྱས་ནས་ཕན་ཚུན་མཉམ་དུ་རུབ་རུབ་བྱས་དེ་ནང་དོན་འདྲ་བོ་ངས་བལྟས་ཙང་གོ་གི་ཡོད་དེ་རྒྱལ་སྲས་ལག་ལེན་འདྲ་བོ་དང་དེ་འདྲས་བལྟས་ཙང་ཅིག་དེ་འདྲས་གི་དེ་ཚོ་ཕར་ཅིག་འབྲི་དེབ་བྱེད་དགོས་ན་ཡང་བྱས་ནས་དེ་ནས་ང་ཚོ་གི་དེ་དྲ་ཐོག་ནས་དེ་གི་དེ་ཚོའི་སློབ་ཁྲིད་འདྲ་བོ་དེ་འདྲས་བྱེད་ཡག་གི་བསམ་བློ་དེ་ང་ལོ་ད་ཕལ་ཆེར་10གི་སྔོན་ན་ཡོད། ཡིན་ན་ཡང་ད་ལྟ་ནང་བཞིན་ཅིག་མཐུན་རྐྱེན་དང་ལག་ལེན་དེ་དཔེ་དཀའ་ལས་ཁག་པོ་རེད། ཡིན་ན་ན་ནིང་གི་ཉིན་ནད་ཡམས་དེ་འགོ་བཙུགས་ནས་དམིགས་བསལ་གྱི་སྤྱིར་བཏང་གི་འདས་པའི་ལོ་10ལ་ད་དྲ་རྒྱའི་འཇིག་རྟེན་གྱི་དེ་གི་དུས་རབས་དེ་ཧ་ཅང་གི་དེ་གི་དེ་འཕོ་འགྱུར་ཆེན་པོ་ཞིག་བྱུང་བ་རེད། དེའི་ནང་ནས་ང་ཚོ་གི་དེ་ཁོ་རང་ཅིག་རྩ་འཛིན་དགོས་དགོས་ལ། འོ་ད་ཅིག་ད་ལྟ་འདས་པའི་ལོ་གཉིས་ཀྱི་རིང་ལ་ང་ཚོ་དྲ་ལམ་ལ་དེད་བཞག་པ་རེད། དེད་བཞག་པ་དེ་གི་བཟང་ཕྱོགས་ཀྱི་དེ་གི་འགྱུར་ལྡོག་ཅིག་དེ་ག་རེ་རེད་ཟེར་ན། སྔན་ཆད་ད་འདི་འདྲའི་གི་ཅིག་ལག་ཆ་གསར་པ་དང་དེ་འདྲའི་དེ་ཚོ་བཀོལ་སྤྱོད་བྱེད་ཡ་དང་དེ་གི་ལག་ལེན་བྱེད་པ་ལ་དེ་ཙམ་ཅིག་བྱང་ཆ་མེད་པ་དང་རང་བཞིན་གྱི་ཅིག་སེམས་ནང་ལ་བར་ཐག་ཅིག་ཡོད་བསྡད་པ་དེ་ཐུང་རུ་བཏང་ནས། ཨ་ནི་ད་ལྟ་ཤར་ལྷོ་ནུབ་བྱང་དང་འཛམ་བུ་གླིང་གི་ས་ཆ་ག་ས་ག་བ་ཡོད་མེད་ལ་མ་ལྟོས་པར། མདོར་ན་མཉམ་དུ་དེ་འདྲའི་གི་སྡིངས་ཆ་གཅིག་གི་ཐོག་ནས་སློབ་ཁྲིད་བྱེད་ཐུབ་པ་ཡ། བསམ་བློ་བརྗེ་རེས་བྱེད་ཐུབ་པ་ཞིག་ཆགས་ཀྱི་ཡོད་རེད། དེ་ཡོད་པ་ཙམ་དུ་མ་ཟད་ང་རང་སྒེར་ངོས་ནས་ཡིན་ན་བདུན་ཕྲག་རེ་རེའི་ནང་ནས་ཡིན་ན་ཅིག་དེ་ད་ཅིག་ངོ་ཤེས་པ་དེ་ཚོ་ལ་སློབ་ཁྲིད་འདྲ་རེ་བྱེད་ཀྱི་ཡོད་རེད། དེ་སློབ་ཁྲིད་དེ་ཡང་བརྒྱ་ཆ་90་དེ་ད་ལྟ་དྲ་ཐོག་ཁོ་རང་ན་སློབ་ཁྲིད་བྱེད། ཡིག་ཚད་བཏང་ན་དྲ་ཐོག་ན་བཏང་། ཚང་མ་སྦྱངས་ནས་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་དེ་གི་མང་པོ་ཞིག་གི་དུས་ཚོད་ཡང་སྲིད་ཚགས་ཆེ་རེད་བ། དཔེར་ན་ཕྲུ་གུ་ཞིག་ཕ་མ་གི་ག་ཤེད་ཅིག་ལ་བསྐྱལ་ཡི་འགྲོ་དགོས་ཡོད་ན། ད་དེ་གཟའ་སྤེན་པ་ཉི་མའི་སློབ་གྲྭ་ཅིག་ལ་འགྲོ་དགོས་ཡོད་པ་ཡིན་ན། དེ་ཕར་སྐྱེལ་དགོས་ཡོད་རེད། ཚུར་ལེན་དགོས་ཡོད་རེད། དེ་གྲ་སྒྲིག་བྱེད་དགོས་རེད། དེ་ཁོ་རང་ལ་ད་ཆུ་ཚོད་3-4་ཅིག་གི་འགྲོ་བཏང་དགོས་ཡ་དེ་འདྲའི་འཁེལ་གི་རེད། ད་སློབ་གྲྭ་དེ་འགྲམ་རང་ཡོད་ན་གང་ཤེས་མ་གཏོགས་རེད་བ། དེ་ནས་ཕར་ཕྱོགས་ཀྱི་སློབ་གྲྭའི་དུས་ཡུན་དེ་ག་རང་རེད། དེ་རང་བཞིན་གྱི་དེ་སློབ་གྲྭ་ཡར་འཚོགས་མར་ཡོང་དེ་འདྲའི་ཅིག་ཡིན་དུས། ཐད་ཀར་དྲ་ཐོག་ནས་སློབ་ཁྲིད་བྱེད་ཡ་དེ་ལ་ཁོ་རང་གི་དགེ་མཚན་དཔེ་མི་སྲིད་པ་ཆེན་པོ་ཞིག་ཡོད་རེད། ཡིན་ད་ཡིན་ད་དངོས་སུ་ཡུལ་དངོས་རང་ནས་སློབ་ཁྲིད་བྱེད་ཡ་ལ་ཁོ་རང་གི་དགེ་མཚན་ཅིག་ཡོད་རེད། དེ་གཅིག་གིས་གཅིག་གི་ཚབ་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའང་ང་ཚོ་གི་ཕྱོགས་གཅིག་ནས་དེ་སོ་སོ་གི་ལག་ལེན་དེ་བྱས་ནས་ཕྱོགས་གཅིག་ནས་དྲ་ཐོག་གི་སློབ་ཁྲིད་བྱེད་ཡ་དེ་ཧ་ཅང་གནད་འགག་ཆེན་པོ་རེད་འདུག་དེ་ང་ཚོ་ད་ལྟ་ཡང་ཅིག་གསར་འགྱུར་བརྒྱུད་ལམ་རེད། སྤྱི་ཚོགས་ཀྱི་གནས་སྟངས་རེད། ཚང་མ་ལ་ལྟ་འོང་ན་ཡང་ཁོ་འཛམ་བུ་གླིང་གི་ད་ལྟ་གནས་བབ་ཀྱི་འགྱུར་ལྡོག་དེ་ད་ག་རང་རེད་བཞག་འདུག་དེའི་ཁྲོད་ནས་ད་ལྟ་ད་གི་སེར་བྱེས་གི་ད་ད་གི་སེ་ར་བྱེས་གི་ངོས་ནས་ཡིན་ན་འདྲ་ག་རེ་ཡིན་ན། དེའི་འབྲེལ་ཡོད་དེ་རྣམ་པས་དེ་འདྲའི་གི་ཅིག་གྲྭ་ཚང་གི་རྒྱབ་སྐྱོར་བྱས་ནས་རྩ་བའི་ཆ་ནས་དེ་འདྲའི་འགྲོ་སོང་དང་ཚང་མ་བཏང་ནས་ཡོང་རེད་ཁ་ཉིན་གསུང་གི་འདུག་དེ་འདྲ་ཞིག་གི་རྨང་གཞི་གི་ཐོག་ནས་ད་ལྟ་ད་ཁོང་རྣམ་པས་འདི་འདྲའི་ཅིག་གཉེར་ཡོང་བ་དེ་ཕན་ཐོགས་ཆེན་པོ་ཡོད་པ་ཙམ་དུ་མ་ཟད། ཧ་ཅང་གི་ཁོ་རང་དུས་དང་མཐུན་པའི་གོམ་སྟབས་དཔེ་རླབས་པོ་ཆེ་ཞིག་རེད། ང་ཚོས་འགྲེལ་བཤད་རྒྱབ་སྟངས་གཅིག་བྱས་ན་སྐྱབས་མགོན་རིན་པོ་ཆེས་རྟག་པར་གསུངས་བསྡད་པའི་དུས་རབས་21པའི་ཆོས་པ་ཟེར་བ་དེའང་འདི་འདྲའི་འདྲ་བོ་རེད། དྲང་མོ་བཤད་ན། ག་རེ་རེད་ཟེར་ན། དུས་རབས་21པའི་ཆོས་པ་ཟེར་བ་དེ་དེང་དུས་ཀྱི་ཤེས་ཡོན་ཡོད་པ། གནའ་དུས་ཀྱི་ཤེས་ཡོན་ཡོད་པ་རེད་བ། ཡང་ན་ཁོ་རང་སྲོལ་རྒྱུན་གྱི་སློབ་གསོ་དང་བསམ་བློ་དང་ཆོས་ཀྱི་བཤད་ཚུལ་ཡང་ཡོད་པ་ལ། དེང་རབས་ཀྱི་དེ་གི་དུས་དང་མཐུན་པའི་རྗེས་ཡང་ཆོད་མཁན་ཞིག་འོ་དེ་གི་དེ་རེད། དེ་ཡིན་སྤྱིར་བཏང་གི་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་དབང་དུ་བཏང་ན། འདི་ཚོའི་རིགས་དེ་ཁོ་རང་གང་ལྟར་ཡང་དེ་ཁོ་རང་ཕུན་སུམ་ཚོགས་པའི་ཡན་ལག་ཞིག་ཡིན་པ་ལས། སོ་སོ་གི་བཀོལ་སྤྱོད་བྱེད་སྟངས་དེ་ཤེས་ན། དཔེར་ན་ང་ཚོ་མིའི་གཟུགས་པོ་འདྲ་བོ་ཡིན་ན། ལེགས་ན་ཐར་པའི་གྲུ་གཟིངས་ལུས་འདི་ཡིན། ཉེས་ན་འཁོར་བའི་གཏིང་རྡོ་ལུས་འདི་ཡིན་ཟེར་བ་ཞིག་ཡོད་རེད་བ། དེ་ནང་བཞིན་གྱི་ང་ཚོ་གི་འདིའི་ལག་ཆ་དང་འཕྲུལ་རིག་དང་འདིའི་རིགས་འདི་ཡང་ལེགས་ན་ཐར་པའི་དེ་གི་དེ་གྲུ་གཟིངས་དང་ནི། ཉེས་ན་འཁོར་བའི་གཏིང་རྡོ་ཆགས་འདུག་དུས། ཡུལ་རང་ངོས་ནས་འདི་ལ་འདི་མཐའ་གཅིག་ཏུ་སྡུག་ཅག་རེད། མཐའ་གཅིག་ཏུ་ཡག་པོ་རེད་ཟེར་བ་མེད་པར། ཡུལ་ཅན་གྱི་རྣམ་དཔྱོད་བེད་སྤྱོད་བཏང་སྟངས་དང་ལག་ལེན་བཀལ་སྟངས་ལ་རག་ལས་ཏེ་ཡོད་རེད། རྩ་བའི་དེ་རིང་གི་བརྗོད་གཞི་གཙོ་བོ་མ་རེད་དེ། འདི་ལ་ང་ཚོ་ངོས་འཛིན་ནས་ཚད་ལྡན་ཅིག་དགོས་ཡ་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། གལ་ཆེན་པོ་རེད། དེའི་སྒང་ལ་ད་ལྟའི་བརྒྱུད་ལམ་འདི་ག་རང་བེད་སྤྱོད་བཏང་ནས། ད་ང་ཚོ་གི་བོད་པ་ལྟ་བུ་ཞིག་ཡིན་ན། སྤྱིར་བཏང་ང་གི་ནམ་རྒྱུན་བསམ་གི་ཡོད། རྒྱ་གར་ལ་ཡིན་ན་བོད་པ་ཁྲི་10་ཡར་མར་གྱི་སྐད་ཆ་ད་རྒྱ་བལ་འབྲུག་གསུམ་ཚང་མ་ལ་ཅིག་དེ་འདྲའི་ལབ་གི་འདུག་བ། མཚམས་མཚམས་ཐོ་རངས་ནང་ནས་ཡོད་པ། ད་དེ་ཚོ་ཚང་མ་ས་ཁུལ་ལ་ཅིག་ལྟ་འོང་དུས། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་ནས་བྱང་ཕྱོགས་ད་ག་རེ་ཡིན་གི་ཡོད་ན། ཧི་མ་ལ་ཡའི་རི་ཁུལ་ལ་དྭགས་ནས་ད་དེའི་གི་བར་དུ་ཅིག་བཀྲམ་ཡོང་དུས་གི་དངོས་མེད་གི་བ་དེ་ཁོ་རང་ག་རེ་ཟེར་དགོས་རེད། ད་ཅིག་དེ་གི་རྩམ་པ་རྒྱོ་གང་གི་ནང་ལ་དེ་འདྲའི་ཅིག་དེ་གི་སྲན་མ་འདྲ་བོ་དེ་འདྲ་ཡིན་ན། དེ་ཙ་ཅིག་པ་ར་གང་འདྲ་བོ་ཅིག་བླུགས་བཞག་པ་ནང་བཞིན་ཅིག་ད་རྒྱ་གར་གི་སྤྱི་ཚོགས་ཆེན་པོ་དེའི་ནང་ལ་དེ་འདྲའི་ཐུམ་དུ་ཡོད་རེད་བ། ཡིན་ན་ཡང་དེ་ལ་ད་དུང་ལྟོས་ས་ལྟོས་འཇོག་གི་གཞིས་ཆགས་སའི་ཐུན་མོང་གི་རྟེན་གཞི་ཅིག་ཡོད་རེད། ཕྱི་རྒྱལ་ལུང་བ་འདྲ་བོ་ཡིན་ན་ད་མང་ཆེ་བ་དེ་འདྲ་ཡོད་མ་རེད། ཚང་མ་འདི་ལས་ཡར་ཕེབས་ནས་ཡང་མང་ཆེ་བ་དེ་མི་རབས་དང་པོ་ཡིན་ཙང་། དེ་ཁོ་རང་གི་རྐང་པའི་སྒང་ལ་ལངས་རྒྱུ་ལ་ཡང་ད་རུང་དུས་ཚོད་མང་པོ་ཡོད་རེད། དེའི་སྒང་ནས་འདུག་སའི་ཁང་པ་ཡང་གཏན་འཇགས་ཡོད་མ་རེད། དེ་འདྲ་ཡིན་དུས་མང་པོ་ཞིག་དེ་ཉི་མ་རྟག་པར་ཕར་ཚུར་སྤར་དགོས་ཡ་ས་ཆ་དེ་འདྲ་ཡིན་དུས་ཆོག་གི་མང་པོ་ཞིག་ཡོད་རེད། ད་ཡིན་དུས་བོད་རིགས་འདུས་སྡོད་ཀྱི་ས་ཁུལ་མང་པོ་ཞིག་ལ་བོད་ཡིག་བོད་སྐད་ཀྱི་སློབ་གྲྭ་ཟེར་བ་ཞིག་མེད་རེད། གང་ཡོད་པ་དེ་ཚོ་ཡང་གཟའ་སྤེན་པ་ཉི་མ་དང་དེ་འདྲའི་གཟའ་མཇུག་གི་སློབ་གྲྭ་ཞིག་ཡོད་ས་འགའ་ཞིག་ཡོད་རེད་དེ། དེ་ཡང་ཚང་མ་ལ་ཡོད་གི་ཡོད་མ་རེད། གལ་ཏེ་དཔེར་ན་ང་ཚོ་གི་ཨོ་སི་ཁྲུ་ལི་ཡ་ལྟ་བུ་ཞིག་ཡིན་ན། ས་ཁུལ་སིད་ནི་ལྟ་བུ་གཅིག་ལ་ཡོད་ན་ཡང་། དེ་ཡང་བོད་པ་མང་ཆེ་བ་ཞིག་ཡོད་ས་དང་ནི་སློབ་གྲྭ་གཉིས་ཀྱི་བར་ལ་རླངས་འཁོར་གྱི་ནང་ནས་སོང་ན་ཡང་ཆུ་ཚོད་1-2-3་གི་ལམ་དེ་འདྲའི་གི་བར་ཐག་ཡོད་རེད་ད། དེ་འདྲའི་དེ་ཚང་མ་ཉིན་དེ་ལ་ཉིན་རྒྱ་དུས་གཅིག་ལ་སླེབས་ཐུབ་ཡ་ཅིག་ཡོད་མ་རེད། དེ་འདྲ་མེད་དུས་ད་ལྟའི་གི་ཁོང་རྣམ་པས་འདི་འདྲའི་གི་ཅིག་ཐུགས་བསྐྱེད་རླབས་པོ་ཆེ་ལབ་ན་ཆོག་པ་རེད། དེ་འདྲའི་གི་རྣམ་དཔྱོད་ལྡན་པའི་སྒོ་ནས་འདི་འདྲའི་གི་དངོས་གནས་སྡིངས་ཆ་ཞིག་བསྐྲུན་པ་དེ། དེ་ནི་ང་ཚོ་ཐུན་མོང་གི་ཧ་ཅང་གི་དེ་གི་དོ་སྣང་དགོས་པ་དང་། ཅི་ཞིག་དགོས་ར། དེ་ལ་ཅིག་དེ་གི་དེ་རྩ་ཆེན་པོ་ཡིན་པ་ངོ་ཤེས་དགོས་པ་དེ་འདྲ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་དེའི་རྒྱབ་ལྗོངས་ལ་ད་ག་རེ་ཡོད་རེད་ཟེར་ན་རེད་བ། དེ་རིང་གི་བརྗོད་གཞི་དངོས་གནས་དེ་ད་གང་རེད་ཟེར་ན་ང་ཚོ་ག་རེ་རེད་བ། ད་དེ་རིང་གི་བརྗོད་གཞི་དངོས་གནས་དེ་ད་ལྟ་སློབ། ཁྱིམ་དུ་ཕ་མ་ནི་དགེ་རྒན་དུ་འགྲོ་དྲན། ཕ་མ་ནི། ཁ་སང་ཀྲུའུ་ཞིན་ཟེར་བ་འདྲ་མཉམ་དུ་དེ་འདྲ་བྱས་ནས་ད་དེ་ཡག་པོ་འདུག་ལབ་པ་རེད། དེའི་སྟེང་ལ་ཁ་བརྡ་བྱེད་ཡ་རེད། བསམ་བློ་ཅིག་བཏང་ཡིན་ད་ང་དམིགས་བསལ་གྱི་ཅིག་གོ་སྒྲིག་འདྲ་བོ་བྱས་ནས་དཔེ་རྒྱ་ཆེ་བོ་རྒྱུན་ཐག་རིང་བོ་དེ་གང་ཡང་བཤད་ཤེས་གི་ཡང་མི་འདུག་ཨ་ནི་ག་རེ་རེད་ཟེར་ད་ཁྱིམ་དང་ཕ་མ་ནི་བོད་ཡིག་གི་དགེ་རྒན་དང་སློབ་གྲྭ་དངོས་ཡིན་ཟེར་བ་དེ་རེད་ད། ད་དེ་ཟེར་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ད་སྤྱིར་བཏང་གི་ཁྱིམ་ཟེར་བ་དེ་སོ་སོ་གི་ནང་ལབ་གི་ཡོད་རེད། ད་འདི་སྐབས་སུ་ངས་ཡིག་ཐོག་ནས་རང་ཁྱིམ་རེ་རེ་མ་གཏོགས་ང་ཚོ་གི་ད་བཙན་བྱོལ་དང་འདིའི་སྤྱི་ཚོགས་ནང་ཡིན་ན་ང་ཚོ་ནང་གི་ཕ་མ་ནང་ཟེར་འོང་དུས་མདོར་ན་ཁྱིམ་ཟེར་ན་འདྲ་ཁྱིམ་ནང་ནང་སོ་སོ་གི་ནང་དེ་ལབ་གི་ཡོད་རེད། ཨ་ནི་སོ་སོ་གི་ནང་དེ་དང་སོ་སོ་གི་ཕ་མ་དེ་དེ་ནི་ནང་དེ་ད་དོན་དམ་པའི་སློབ་གྲྭ་གི་ཁོར་ཡུག་སློབ་གྲྭ་ཆགས་བསྡད་ཡོད་རེད། བོད་ཡིག་གི་སློབ་གྲྭ། སྤྱིར་བཏང་ཡིན་ན་རེད། ང་ཚོ་མི་གཅིག་སློབ་གསོ་གཅིག་བརྒྱུད་དགོས་ཡིན་ན་རིམ་པ་གསུམ་ཡོད་རེད་བ། གཅིག་དེ་དང་པོ་ཁོ་རང་གི་ད་དེ་གི་ཁྱིམ་ཚང་གི་སློབ་གསོ་ལ་ཕ་མ་ལས་མཉམ་དུ་ཡོད་པ་ཁྱིམ་ཚང་གི་སློབ་གསོ་རེད། གཉིས་པ་དེ་གང་རེད་ཟེར་ན་སློབ་གྲྭ་གི་སློབ་གསོ་རེད་ད། སློབ་གྲྭ་གི་སློབ་གསོ་རེད། གསུམ་པ་དེ་གང་རེད་ཟེར་དང་ད་ནི་ད་སྤྱི་ཚོགས་ཀྱི་སློབ་གསོ་རེད། སྤྱི་ཚོགས་ཀྱི་ནང་མར་ཐོན་ཚར་དུས་སྤྱི་ཚོགས་ཆེན་པོ་གི་ཉམས་མྱོང་དང་དེའི་ནང་ནས་རིམ་གྱིས་རིམ་གྱིས་ཡང་བསྐྱར་ཁོ་རང་རིག་པ་ནང་བར་འཆི་ཡང་བསླབ་ཟེར་བ་ནང་བཞིན་མ་ཤི་གི་བར་དུ་གོམ་པ་གཅིག་སྤོས་ནས་འགྲོ་དགོས་འོ་དེ་རེད་ད། ད་ཡིན་ན་དེའི་ནང་ནས་རེད་བ། ང་ཚོ་གི་བོད་པ་གི་གནས་སྟངས་དེ་གཞན་དང་འདྲ་གི་ཡོད་མ་རེད། ད་ལྟ་བཤད་པ་ལྟར་དུ་རེད། སློབ་གྲྭ་གི་ནང་ན་ཕྱི་རྒྱལ་ལུང་བ་ཅིག་ལ་ད་རྒྱ་གར་དང་རྡ་རམ་ས་ལ་དང་ད་ང་ཚོ་ཡོང་དེ་ཡིན་ན་ཏོག་ཙམ་ཏོག་ཙམ་ཁ་ཁ་རེད་མ་གཏོགས་ཁྱབ་ཕྱི་རྒྱལ་ལུང་པ་ན་ཡོད་པ་ཞིག་ཡིན་ན་སློབ་གྲྭ་གི་ནང་ལ་ད་བོད་ཀྱི་སྐད་ཡིག་དེ་དེ་གི་དངོས་གནས་གི་ཡག་པོ་ཅིག་ད་གི་དེ་བསླབ་ཡག་གི་སྡིངས་ཆ་ཟེར་ན་འདྲ་ཁོར་ཡུག་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་གཏན་ནས་ཡོད་མ་རེད། ཨོ་སི་ཁྲུ་ལི་ཡ་འདྲ་བོ་ཅིག་ཡིན་ན་མི་རིགས་སྣ་མང་ཡོད་པའི་རྒྱལ་ཁབ་ཅིག་རེད། ཁོའི་རྒྱལ་ཁབ་ཁོ་རང་གི་རྒྱལ་ཁབ་འདིའི་ངོ་བོ་འགྲེལ་བརྗོད་བྱེད་པ་ལ་ཡང་ན་ཅིག་མི་རིགས་སྣ་མང་གི་དང་རིག་གཞུང་སྣ་མང་གི་མི་རིགས་མ་རེད་དགོངས་དག་རིག་གཞུང་སྣ་མང་གི་དེ་གི་དེ་སྤྱི་ཚོགས་ཟེར་བ་དེ་རེད། ཞེ་བོ་རིག་གཞུང་མང་པོ་ཡོད་ལབ་གི་ཡོད་རེད་དེ། རིག་གཞུང་ཡོད་པ་དེ་རང་ཁྱོད་རང་ལ་ག་རེ་ཟེར་དགོས་རེད། ཐོབ་ཐང་གི་ངོས་ནས་རིག་གཞུང་སྣ་མང་ཆགས་བསྡད་པ་རེད་མ་གཏོགས་འགན་འཁྲི་གི་ངོས་ནས་རིག་གཞུང་གི་མི་འདྲ་བའི་རྒྱབ་ལྗོངས་ཀྱི་ཕྲུ་གུ་རེ་རེ་ལ་གཞུང་གིས་མར་རྒྱབ་སྐྱོར་བྱས་ནས་སློབ་གསོ་སྤྲད་བཞག་ཡོད་མ་རེད། མེད་པ་ཙམ་དུ་མ་ཟད་ན་ནིང་ལོ་ཁ་ཤས་ཀྱི་སྔོན་ལ་འདི་སིད་ནི་གི་དེ་གི་རིག་གནས་སྐྱེད་ཚལ་ཁང་གི་སློབ་གྲྭ་ཕལ་ཆེར་ད་མ་རེད། འོ་རེད། ད་དེ་སྐབས་སུ་དོན་གཅོད་དང་མང་པོ་ཞིག་གོ་སྒྲིག་བྱས་ནས་རྒྱལ་ཡོངས་ཀྱི་དེ་གི་ས་ཆ་འདིའི་བོད་པ་ཚང་མ་མཉམ་དུ་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཚོགས་འདུ་ཉི་མ་ཁ་ཤས་ཤིག་ཚོགས་རེད། དེའི་སྐབས་སུ་སིད་ནི་གཙུག་ལག་སློབ་གྲྭ་གི་དགེ་རྒན་ཆེན་མོ་ཞིག་གིས་གཏམ་བཤད་བྱས་སོང་། གཏམ་བཤད་བྱས་དུས་ག་རེ་ཟེར་དང་དེ་ནི་སྤྱིར་བཏང་གི་གཞུང་གི་སྲིད་བྱུས་དེ་དང་པོ་མི་ཞིག་ཡོང་དུས་དེའི་གི་ཅིག་སྣེ་ལེན་བྱེད་ས་དང་དེའི་འབྲེལ་ཡོད་དང་དེ་ཚོ་འདྲ་མོ་ལ་སྐད་སྒྱུར་གོ་སྒྲིག་བྱེད་ཡ་དང་དེ་ཙམ་འཕྲལ་གྱི་དེ་གི་དེ་དཀའ་ངལ་སེལ་ཐབས་གི་དེ་གི་དེ་ཡིག་སྒྱུར་གི་ཐོག་ནས་དེ་འདྲའི་གི་ཅིག་སྣེ་ཤན་བྱེད་ཡ་འདྲ་བོ་དང་དེ་འདྲ་ཡག་པོ་ཡོད་རེད། ཡོད་རེད་དངོས་གནས། ཡིན་ན་ཡང་དོན་དམ་པའི་ཤེས་ཡོན་སྲིད་བྱུས་ཀྱི་ངོས་ནས་སྐད་ཡིག་གཞན་པ་སུ་གཅིག་ལ་རྒྱབ་སྐྱོར་བྱེད་པ་དང་ནི་ཡང་དངོས་གནས་ཀྱི་སྐྱེད་སྲིང་བྱེད་ཀྱི་ཡོད་མ་རེད། ཁོང་ཚོ་གི་ཞིབ་འཇུག་བྱེད་ཡོང་དུས་ར་ཤི་ཡ་འདྲ་བོ་དང་མང་པོ་ཞིག་གི་ཡིན་པ་ལ། དཔེར་ན་འདི་ལ་སླེབས་དུས་ལོ་8་མན་ཆད་ཀྱི་ཕྲུ་གུ་སྐད་ཡིག་དེ་གི་དེ་ལོ་4་ནས་ད་8་དེ་འདྲ་ཡིན་དུས་སོ་སོ་གི་ཕ་སྐད་མ་ཡིག་དེ་ཡག་པོ་ཤེས་མཁན། ད་ཁྱད་པར་དུ་སྐད་ཆ་དེ་ཡག་པོ་བཤད་ཤེས་མཁན། ཡི་གེ་ད་གང་ཤེས་ཧ་གོ་མ་སོང་། དེ་འདྲ་ཡིན་པ་ལ་ལོ་12་སླེབས་ཚར་དུས་ད་འདི་ནས་རྦད་དེ་ཁོ་རང་སློབ་གྲྭའི་ནང་འཛུལ་ནས་ལོ་12་སླེབས་ཚར་དུས་སྔ་ཕྱོགས་ཀྱི་ཤེས་ཚད་དེའི་ནང་ནས་བརྒྱ་ཆ་50་མན་ཆད་མར་འགྲུབ་ཚར་བ། དེ་ལས་མང་བ་འགྲུབ་ཚར་བ། དེ་ནས་ཡར་དེ་གི་སློབ་འབྲིང་དང་དེ་འདྲ་ཐོན་ཚར་དུས་དེ་ནས་དབྱིན་ཇི་མ་གཏོགས་གཞན་པ་ཚང་མ་གོ་གོ་དེ་ནས་རྒྱབ་རོགས་མི་བྱེད་མཁན་དེ་འདྲ་རེད། འདི་ནི་རྒྱ་རིགས་དཔེ་མང་པོ་རེད་ད། ཁྲི་བརྒྱ་ཕྲག་གི་བརྒལ་བ་ཡོད་རེད་ད། ཡིན་ན་ཡང་ཕྲུ་གུ་འདི་ནས་སྐྱེས་ཡོད་དེ་ཚོ་གི་ཕ་མ་དེ་ཚོ་གི་འགྲོ་སོང་བཏང་གི་ཡོད་རེད་ལ། དཀའ་ལས་རྒྱག་གི་ཡོད་རེད་ལ། ཡང་སོ་སོ་གི་སྐད་ཡིག་དེ་མ་ཤེས་པའི་དཀའ་ངལ་ཞེ་པོ་ཅིག་འཕྲད་གི་ཡོད་རེད། ངས་བསམ་བློ་བཏང་ན་ཡོ་རོབ་ཡིན་ན་འདྲ་ཨ་རི་ཡིན་ན་འདྲ་རྩ་བའི་ཆ་ནས་ད་གཅིག་པ་ཡིན་གྱི་རེད་བསམ་གི་འདུག་དེ་འདྲ་ཡིན་དུས་སྤྱི་ཚོགས་ཀྱི་སློབ་གྲྭ་གི་ནང་ལ་ང་ཚོ་གི་ད་དེ་གི་དེ་བོད་ཀྱི་སྐད་ཡིག་གི་ཁོར་ཡུག་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་ལས་ཀའི་ཁྱབ་ཁོངས་དང་སྤྱི་ཚོགས་ཀྱི་དེ་གི་དེ་ན་མཉམ་གྱི་གྲོགས་པོ་དེ་ཚོ་དང་མཉམ་དུ་ནི་བོད་ཀྱི་སྐད་ཡིག་གི་དེ་གི་དེ་ཁོར་ཡུག་དེ་ཡོད་རེད་པས་ཟེར་ན། ད་དེ་བས་ཀྱང་ཧ་ཅང་ཚད་བཀག་དང་ལྡན་པ་ཉུང་ཉུང་ཞིག་རེད། ཡིན་ན་ཡང་སོ་སོ་གི་བརྩོན་ལེན་བྱས་ན། མེད་པ་རེད་པས། ཁོར་ཡུག་མེད་པ་རེད་ཟེར་ན་དེ་མ་རེད། དཔེར་ན་སོ་སོ་ནང་ཡོང་དུས་ནང་ནས་ད་སོ་སོ་གི་དེ་གི་ བོད་སྐད་བོད་ཡིག་བཤད་དང་མི་ཤེས། སོ་སོ་གི་བརྙན་འཕྲིན་དེ་ཁ་ཕྱེ་ཡོང་དུས་ཀྱི་བརྙན་འཕྲིན་གྱི་ནང་ནས་དེང་སང་ད་ཡུ་ཊུབ་དང་དེ་ཚོ་ཚང་མ་ཁ་ཕྱེ་ནས་ད་ག་རེ་རྒྱང་བཀག་གི་ག་རེ་ནན་ནན་རེད་བ། དེ་ན་ཡོང་དུས་ཀྱི་ས་ཐག་རིང་ཐུང་ག་རེ་གི་མཁས་པ་གི་གསུང་བླ་མའི་བཀའ་ཆོས་ད་ཅིག་དེ་གི་དེ་མདོར་ན་བོད་ཡིག་དང་བོད་སྐད་དང་འབྲེལ་བ་ཞིག་མི་ཚེ་མི་གཅིག་གི་ལྟ་ཡ་ལ་རྫོགས་རྒྱུ་མེད་ཅིག་ལྟ་ཡ་ཡོད་རེད། དྲང་མོ་བཤད་ན། ཁམས་སྐད་དགོས་ན་ཨམ་སྐད་དགོས་ན་དབུས་སྐད་དགོས་ན་མདོར་ན་ཡུལ་སྐད་དགོས་ན་སྤྱི་སྐད་དགོས་ན་ཚང་མའི་སྟེང་ནས་ལྟ་ཐུབ་ཀྱི་ཡོད་རེད། རོལ་རྩེད་དགོས་ཀྱི་ཡོད་ན་གཏམ་བཤད་དགོས་ཀྱི་ཡོད་ན་འོ་ད་འཆད་ཁྲིད་དགོས་ཀྱི་ཡོད་ན་ཚང་མ་ལྟ་རྒྱུ་ཡོད་རེད། བརྙན་འཕྲིན་གློག་བརྙན་ལྟ་དགོས་ན་ཚང་མ་གཅིག་ཡོད་རེད། ང་ཚོ་འདྲ་བོ་ནི་ད་དེ་རྩོལ་བ་བྱས་ནས་ཁ་ཤས་གཅིག་ནས་གཅིག་ཡར་ལྟ་DVD་ཤར་འགྲོ་ད་མང་པོ་ཤོད་ཀྱི་དགོས་ཟེར་གི་རེད། དེང་སང་དེ་དགོས་ཀྱི་ཡོད་མ་རེད། གཅིག་རེད། གཉིས་དེ་དེང་སང་དྲ་ཐོག་འདྲ་དེ་འདྲ་ནས་ཕན་ཚུན་གཅིག་གིས་གཅིག་ལ་དེ་གི་བསམ་བློ་བརྗེ་རེས་བྱེད་ས་ད་དེ་འདྲའི་གི་སྡིངས་ཆ་དང་དེ་འདྲ་ད་དེང་སང་འཁྲུག་པ་རྒྱབ་ས་འདྲ་བོ་དང་ཕན་ཚུན་ང་ཚོ་གི་ཡང་མཚམས་མཚམས་མ་སྤྱི་ཚོགས་ཀྱི་རྙོག་དྲ་བཤད་ས་ཆགས་འགྲོ་གི་ཡོད་རེད་མ་གཏོགས་དངོས་གནས་གི་ཡག་པོ་ཞིག་བེད་སྤྱོད་བཏང་བ་ཡིན་ན་སློབ་སྦྱོང་བྱེད་ས་དེ་དཔེ་མི་སྲིད་པ་མང་པོ་ཞིག་ཡོད་རེད། ཡིན་ན་ཡང་རྒན་པ་དེ་ཚོ་ད་གང་ལྟར་ཡང་དེའི་ནང་ལ་བལྟས་ཙང་ཅིག་མགོ་འཁོར་གི་ཡོད་རེད། ཡིན་ན་ཡང་དངོས་གནས་གི་ཕྲུ་གུ་དེ་ཚོ་ལ། ཨོ་དེ་འདྲ་བའི་གི་དེ་གི་ད་ཁོར་ཡུག་ཅིག་བསྐྲུན་དང་མི་བསྐྲུན། ཨོ་དེ་ད་ཕྲུ་གུ་དེ་ཚོ་ནང་ཡོང་དུས་གི་ནང་ནས་ག་རེ་ཅིག་གོ་སྒྲིག་བྱེད་མི་བྱེད་དེ། ད་དེ་ཁོ་ན་ལ་རག་ལས་ཡོད་རེད། སྤྱིར་བཏང་གི་ནུབ་ཕྱོགས་ཀྱི་སྤྱི་ཚོགས་དང་དེ་ལ་ལྟ་འོང་ན་བོད་པ་གི་ཕྲུ་གུ་དེ་ཚོ་གི་བོད་ཡིག་དེ་སྐད་ཡིག་གཉིས་པ་གི་ངོ་བོ་སྟེང་ནས་སྦྱང་གི་ཡོད་རེད། དེ་ད་ལྟ་ཤེས་པ་ལྟར་དེ་རེད། རྒྱུ་མཚན་ག་རེ་རེད་ཟེར་དང་ད་ནི་དེ་སློབ་གྲྭ་ལ་སོགས་པའི་ཁོར་ཡུག་གི་ནང་ན་གཙོ་བོ་གི་ཁོ་རང་རྒྱལ་ཁབ་དེའི་ངོས་འཛིན་ཡོད་པའི་སློབ་གསོ་སློབ་ཁྲིད་ཀྱི་ངོ་བོ་ཞིག་གི་ཐོག་ནས་འགྲོ་ཐུབ་ཀྱི་མེད་ཙང་ཁྱིམ་ནང་གི་སྐད་ཆ་ཙམ་ཞིག་ཆགས་བསྡད་ཡོད་རེད། ཁྱིམ་ནང་གི་སྐད་ཆ་ཙམ་ཞིག་ཡིན་དུས་ད་དེ་ཙི་གི་སྐད་ཡིག་གཉིས་པ་གི་སྟེང་ནས་རེད། ད་དེ་ལ་སློབ་གྲྭ་ག་ཚོད་བཏང་ན་དེ་རེད་ད། ད་ཡིན་ན་ཡང་དེ་ལྟར་དུ་བྱེད་པ་ལ་ད་ད་ལྟ་འདིའི་གི་ཁ་བྱང་གི་ནང་ལ་འགོད་པ་ལྟར་དུ་དངོས་གནས་གི་ད་ཕྲུ་གུ་ཞིག་ལ་བོད་ཡིག་བོད་སྐད་ཅིག་སློབ་དགོས་གི་ཡོད་ན་ཟེར་ཡིན་ད་དེ། སྤྱིར་བཏང་གི་མཚམས་མཚམས་མ་ག་རེ་བྱས་ནས་སློབ་དགོས་གི་ཡོད་རེད་ཟེར་ཨ་འདྲ་བ་དེ་འདྲ་ཡོང་སྲིད་གི་རེད། དེ་ཡང་བསམ་ཆོག་པ་ཞིག་རེད། ད་ཏན་ཏན་བསམ་ཆོག་པ་ཞིག་རེད། རེད། ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་མི་རིགས་གཞན་པ་མང་པོ་ཡོད་རེད། ཚང་མ་གི་ཨུ་ཚུགས་བརྒྱབ་ནས་སོ་སོའི་ཕ་ཡིག་སྐད་ཡིག་དེ་བསླབ་ནས་ངེས་པ་ཡང་ཡོད་མ་རེད། ལས་ཀ་ལ་བསམ་བློ་བཏང་བ་ཡིན་ན་འདྲ། མི་ཚེ་གི་འཚོ་བ་སྐྱེལ་སྟངས་ཡིན་ན་ཚང་མ་ཡང་བོད་ཀྱི་སྐད་ཡིག་མ་བསླབ་ན་འགྲིག་འགྲོ་གི་ཨེ་རེད་ཟེར་ན་འགྲིག་ད་འགྲོ་གི་རེད། ཡིན་ན་ཡང་གལ་ཏེ་ཁྱེད་རང་ལ་བསླབ་ཡག་གི་འདོད་པ་ཡོད་ན་ཟེར་ཡིན་ད། བསླབ་ཡག་གི་སྡིངས་ཆ་འདྲ་བོ་དང་ནི་སློབ་གྲྭ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དང་ནི་བོད་ཀྱི་སྐད་ཡིག་གི་སློབ་གྲྭ་ཨང་དང་པོ་དེ་གང་སོ་སོའི་ནང་དེ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡོད་དུས་དེའི་སྐབས་ཀྱི་སོ་སོ་གི་ནང་གང་ཡིན་པ་དེ་འོ་ད་ཕྲུ་གུ་ལ་དེ་གི་དེ་སྐད་ཡིག་ཡར་རྒྱས་བཏང་ཡ་དང་སྐད་ཡིག་སློབ་ཁྲིད་བྱེད་ཡ་དང་ཚང་མ་གི་ད་དེང་སང་ཡིན་ན་དངོས་གནས་གི་ནང་དེ་དོན་དམ་པའི་འཛིན་ཁང་ཡང་ཆགས་བསྡད་ཡོད་རེད་ད། ཁྱེད་རང་སེར་བྱེས་གི་ད་ལྟ་དེ་གི་ད་དྲ་ཐོག་གི་སློབ་གྲྭ་གི་ནང་ལ་ཞུགས་ཡོད་རེད་ད། ཁ་སང་ཁ་ཉིན་སོང་གི་འདུག་ཁོང་ཚོ་འདིའི་ནང་ལ་ད་དེ་གི་སློབ་ཕྲུག་900་ཡར་མར་ཞིག་ལ་སློབ་གསོ་སྤྲད་གི་ཡོད་རེད། ད་ང་ཚོ་འདྲ་བོ་ཅིག་ཡིན་ན་གཅིག་གི་བསམ་བློའི་ནང་འཁོར་མི་ཐུབ་པ་རེད། དངོས་ཡོད་གནས་ཚུལ་དེ་འདྲ་རེད། དེང་སང་དེ་དྲ་རྒྱའི་འཇིག་རྟེན་གི་ལེགས་ཆ་དེ་དེ་འདྲ་ཞིག་རེད་ད། ད་900་ཡར་མར་ཞིག་ཡོད་རེད་སོང་། དེའི་ནང་ན་ཐ་ན་དེ་གི་དེ་དབྱིན་ཇི་དང་ཨང་རྩིས་ལ་སོགས་པ་ལ་ཡང་ད་རུང་ཟབ་སྦྱོང་སྤྲད་ཡ་དེ་འདྲ་ཡོད་རེད། འོ་དེ་རེད། ད་དེ་མ་ཡིན་པའི་བོད་ཀྱི་སྐད་ཡིག་རང་དེ་སྦྱང་མཁན་དེ་ག་ཚོད་ཡོད་རེད། 900་དེ་བོད་ཀྱི་སྐད་ཡིག་རང་རེད་པས་ལགས། ཨོ་རེད། བོད་ཡིག་སྦྱང་མཁན་དེ་ད་ང་ཚོ་ཁ་སང་སྔོན་མ་གཅིག་དང་ད་ལྟའི་གི་སློབ་མ་དེ་ས་སྡེ་བ་གཏོང་གི་དེ་ག་ཚོད་ད་ལྟ་ཕལ་ཆེར་1150་ཟེར་གི། ལགས་སོ་ལགས་སོ། བོད་ཡིག་བསླབ་དུས་ང་ཚོ་ཚང་མ་ལ་དེ་རིན་མེད་བྱས། ཨ་ནི་ཨང་རྩིས་དང་དབྱིན་ཇི་དེ་ཚོ་བསླབ་དུས་ད་རྒན་ལགས་ལ་ཨ་ནི་གླ་ཆ་ཕུལ་ཡག་གི་ཁོ་རང་ཚོ་དེ་བས་ཞིག་ཨ་ནི་སྦྱིན་བདག་ཕ་མ་ཚོ་ས་ནས་འདུག་གོ། ལགས་སོ་ལགས་སོ། ད་དེ་རེད། དགོན་པ་གྲྭ་ཚང་གི་དགོངས་པ་བཞེས་སྟངས་དེ་དེ་ག་རང་རེད། ནམ་རྒྱུན། ད་ང་ཚོ་གི་ནམ་རྒྱུན་དངོས་གནས་དེ་ཧང་སང་ཡ་འདྲ་བོ་ཞིག་རེད། དཔེར་ན་གདན་ས་ཆེན་པོ་ཞིག་འདྲ་བོ་ཡིན་ན་ད་དེའི་གི་དཔེ་ཁྲིད་དགེ་རྒན་གཅིག་གི་ཉི་མ་རེ་རེ་ལ་དཔེ་ཁྲིད་ཐེངས་མ་14་བྱེད་མཁན་དེ་འདྲ་ཡོད་རེད། ང་ཚོ་ཧ་གོ་གི་ཡོད་རེད། ཡིན་ན་ཡང་མི་ཚེ་གང་བོ་དེ་ལ་སློབ་ཡོན་མ་རེད། དགོངས་དག་དེ་གི་ག་རེ་ཟེར་དགོས་རེད། དེ་གི་གླ་ཆ། ལས་ཀ་གི་གླ་ཆ་ཟེར་བ་ཞིག་ཡོད་རེད་བ། ད་དེ་སྤྲད་མཁན་ཅིག་ཡོད་མ་རེད། ཐ་ན་དེ་དང་དུ་མ་ཟད་ཅིག་སྐུ་གཟུགས་ཀྱི་གནས་སྟངས་ལ་ཅིག་དེ་འདྲ་གི་བདེ་ཐང་བརྟག་དཔྱད་བྱེད་ཡ་དང་དེ་འདྲའི་གི་ཅིག་སྐུའི་འཕྲོད་བཞེས་དང་འབྲེལ་བའི་དེ་འདྲའི་གི་དང་ནི་ཅིག་སྤྱིར་བཏང་གི་གཞི་རྩའི་འཚོ་བ་གི་མཐུན་རྐྱེན་ཡང་ད་སྟབས་བདེ་ཞིག་མ་གཏོགས་ཡོང་གི་ཡོད་མ་རེད། ཡིན་ན་ཕར་སྤྲད་ཡ་དེ་ཚང་མ་རིན་མེད་རེད། ད་དཔེར་ན་དེ་གི་གདན་ས་ཞིག་ནས་ཡིན་ན་དང་པོ་བསྡུས་གྲྭ་ནས་བཟུང་སྟེ་དགེ་བཤེས་ལྷ་རམས་པ་ནས་ཅིག་དགེ་ལུགས་རྒྱུགས་སྤྲོད་ཀྱི་བར་དུ་ལོ་ངོ་20་རྩ་གྲངས་གཅིག་གི་ནང་ལ་སློབ་གསོ་སློབ་སྦྱོང་གནང་བཞག་པ་ཡིན་ན་ཡང་སློབ་ཡོན་ཟེར་ཡ་ཞིག་སྒོར་མོ་གཅིག་ཕར་སྤྲད་མྱོང་མ་རེད། ཁོའི་འགྲོ་སྟངས་དེ་འདྲ་ཅིག་ཡོད་རེད་དེ། ཡིན་ནའང་ད་ལྟའི་སྤྱིའི་སྤྱི་ཚོགས་དེ་ཏོག་ཙམ་འདྲ་གི་ཡོད་མ་རེད་བ། གང་རེད་ཟེར་ན་འདི་ནས་དེ་འདྲས་འདུག་མཚམས་མཚམས་ལ་ཨང་རྩིས་འདྲ་བོ་དང་དེ་འདྲས་ཀྱི་ཆེད་དུ་ཕྲུ་གུ་ལ་ཟུར་ཁྲིད་བྱེད་བཅུག་དུས་ཀྱི་དགེ་རྒན་རེ་རེ་ལ་ཆུ་ཚོད་རེ་རེ་ལ་ཌོ་ལར་50་60་དེ་འདྲས་སྤྲད་གི་ཡོད་པ་ངས་དངོས་སུ་མཐོང་། འཆར་ཅན་བྱས་ནས་ཟེར་ད། དེ་འདྲ་འདྲ་བོ་ཡིན་དུས་ད་ཨང་རྩིས་དང་དབྱིན་ཇི་ད་ཡིན་ད་ཡིན་ཏེ་བོད་ཀྱི་སྐད་ཡིག་ལ་ཡང་ད་ལོ་དགོན་པ་དངོས་གནས་ད་དགོན་པ་ཞིག་ནས་རིན་མེད་ལ་སྤྲད་ཡ་ད་དཔེ་མི་སྲིད་པའི་ཡག་པོ་རེད་བ། ཡིན་ན་ཡང་ཁྱིམ་བདག་དང་ཕ་མ་དེ་ཚོ་གི་ངོས་ནས་ད་འདིའི་རྒྱབ་ལོགས་ན་མི་མང་པོ་ཞིག་གི་དུས་ཚོད་ཁྱད་པར་དུ་དེ་གི་ཚང་མ་དེ་དགེ་འདུན་པའི་རྒྱུ། དགེ་འདུན་པ་དང་འབྲེལ་བའི་དེ་འདྲའི་སྒེར་རྫས་ཤིག་གི་ཐོག་ནས་མར་ཡོང་གི་ཡོད་པ་དེ་ཧ་གོ་བའི་ཐོག་ནས་ཡང་དེའི་མ་རྩ་དེ་ཡག་པོ་ཞིག་ཡོད་བསྡད་པ་ཡིན་ན་ཡང་དེ་དགོན་པ་གི་ངོས་ནས་དེ་དཔལ་འབྱོར་གསོག་སྒྲུབ་བྱེད་ཡག་གི་ལག་ཆ་ལ་བེད་སྤྱོད་བཏང་ཡ་ཡོད་མ་རེད། ད་དེ་དངོས་ཡོད་གནས་ཚུལ་རེད། ཡིན་ན་ཡང་གང་ཞིག་འགྲོ་གི་ཡོད་པའི་དགེ་རྒན་ཚད་ལྡན་ཅིག་དེ་གི་སློབ་ཁྲིད་ཀྱི་མ་ལག་ཚད་ལྡན་ཅིག་དྲ་རྒྱ་ལ་སོགས་པ་སྡེ་ཚན་གྱི་འཛིན་སྐྱོང་གི་འགན་ཚད་ལྡན་ཞིག་སློབ་ཚན་བཀོད་སྒྲིག་དང་འཛིན་གྲྭ་རེ་རེ་གི་ལྟ་རྟོག་བྱེད་པའི་དེ་གི་གཞི་རྩ་ཚད་ལྡན་ཅིག་ཡོད་དགོས་ན་དེ་ལ་མ་དངུལ་ཅིག་མིན་ན་ཡོང་གི་ཡོད་མ་རེད། དེའི་མ་དངུལ་དེ་སྐོར་ར་རྒྱབ་ག་ཚོད་ཐུབ་པ་ཡིན་ན་དེ་ནང་བཞིན་ཅིག་ད་ལྟ་སློབ་ཁྲིད་དེ་དམིགས་ཡུལ་དང་མཐུན་པ་ཞིག་འགྲོ་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་གང་ལྟར་ཡང་དེ་ཚོའི་རིགས་དེ་ལ་ང་སྒེར་གྱི་ངོས་ནས་ཡིན་ནའང་དེ་གི་ཁེ་ཕན་ཐོབ་མཁན་གྱི་ཕ་མ་དེ་ཚོ་གི་ཇི་ཙམ་ཁེ་ཕན་ཐོབ་ཀྱི་ཡོད་པ་དེ་ཙམ་དུ་རང་འགུལ་གྱི་སྒོ་ནས་ཏན་ཏན་དེ་ལ་རྒྱབ་སྐྱོར་དེ་སྤྱི་ཚོགས་ཁྱོན་ཡོངས་ནས་བྱེད་ཀྱི་རེད་བསམ་གྱི་འདུག་དེ་དགོས་ངེས་ཤིག་ཡང་རེད་བསམ་གྱི་འདུག་ཡིན་ནའང་དམིགས་བསལ་ང་དེ་རིང་འདི་ལ་ཞལ་འདེབས་རྒྱབ་རོགས་ཞེས་ཟེར་ཡ་འདྲ་བོ་དང་དེ་འདྲའི་འབོད་སྐུལ་བྱེད་ས་ཅིག་ཡོང་མ་རེད། དེའི་འགན་འཁྲི་དང་ལས་འགན་གང་གནང་ཡོད་མ་རེད། དེ་ཡིན་ན་དེ་ང་རང་གི་སྤྱིར་བཏང་གི་ཞོར་འཁྲུག་འདྲ་བོ་ཟེར་ན་འདྲ་དེ་སྐད་ཆ་དེ་འདྲ་ཞིག་བཤད་ཤོར་སོང་རེད་བ། ད་ཡིན་ན་ད་ལྟ་བཤད་པ་ལྟར་དུ་རེད། རང་གི་ནང་དེ་དོན་དམ་པའི་བོད་ཁུལ་གྱི་སློབ་གྲྭ་རེད་ཟེར་བ་འཛིན་ཁང་རེད་ཟེར་བ་དེ་དེ་རེད། ད་ལྟ་ཁོང་རྣམ་པས་དྲ་ཐོག་ནས་སློབ་ཁྲིད་བྱེད་ཀྱི་ཡོད་རེད་དེ། སློབ་ཁྲིད་ཉན་མཁན་དེ་ཁྱོད་རང་གི་ནང་ལ་ཡོད་རེད། ནང་ན་ཡོད་དུས་དུས་ཐོག་ནས་ད་དེ་གི་སློབ་དེ་གི་ནང་ནས་ཕྲུ་གུ་ལ་དང་པོ་ཁ་ལག་ཡག་པོ་མ་སྤྲད། ཕ་མ་ཁོ་རང་གི་ཁ་པར་འདྲ་བསྔོགས་ནས་ད་ལས་ཀ་གཞན་པ་མགོ་གཡེངས་ནས་ད་འོ་དེ་གི་ཕྱི་ལོགས་ལ་འཁྱམ་འཁྱམ་འགྲོ་དགོས་ཟེར་འདྲ་མི་འདྲ་རྒྱུ་མཚན་མང་པོ་ཞིག་དེ་འདྲ་བྱས་ནས་ཡང་དེ་རིང་དགོངས་པ་ཞུས། སང་ཉིན་དགོངས་པ་ཞུས། བདུན་ཕྲག་རེ་རེ་དགོངས་པ་ཞུས་ན་དེ་ནི་སྤྱིར་བཏང་གི་རང་བཞིན་གྱི་བརྗེད་ཆོག་གི་མ་རེད་བ། ད་ང་ཚོ་སྔ་མོ་ཡང་སློབ་གྲྭ་འདྲ་བོ་ཉན་པའི་སྐབས་སུ་ད་ག་རང་རེད། དེ་འདྲ་ཡིན་དུས་ཐེངས་མ་གཅིག་གཉིས་ད་གལ་ཏེ་ཐེངས་མ་གཅིག་གཉིས་རེ་སྤྱིར་བཏང་གི་དགོངས་པ་ཞུ་མཁན་ད་ཡོང་གི་རེད་བ། དེ་ཡིན་ན་དགོངས་པ་ཞུས་ཚར་དུས་ཡང་དེ་གི་སློབ་ཁྲིད་དེ་ཡར་ཁ་གསབ་བྱས་ནས་སོ་སོ་གི་ད་དྲ་ཐོག་ནས་ཉན་ཡ་འདྲ་བོ་དང་དེ་འདྲའི་སྒྲ་འཇུག་བྱས་ནས། ང་རང་སྒེར་འདྲ་བོ་ཡིན་ན་དེང་སང་དབུ་མ་400་ཕར་ཞིག་ཁྲིད་ཀྱི་ཡོད། དེ་དང་ནི་ཅིག་དཔལ་སྤྲུལ་སྔོན་འགྲོ་འདྲ་དེ་འདྲའི་ཁྲིད་ཀྱི་ཡོད། ད་དེ་ཉན་མཁན་དེ་ཚོ་མང་ཆེ་བ་རྒྱ་འདྲ་དེ་འདྲ་རེད། ཡིན་ན་ཡང་དེ་ཚོ་འདྲ་བོ་ཡིན་ན་དེའི་གི་སློབ་ཁྲིད་ཅིག་སྒྲ་བཅུག་ནས་པར་བརྙན་ཅིག་བླངས་ནས་པར་བཞག་ཡོད་པ་དེ་ཁོ་རང་དེ་གི་དེ་ཁོ་རང་ཨང་གྲངས་དང་ཚང་མ་ཡོད་པའི་ཐོག་ནས་ཁོང་ཚོ་རང་ལ་མ་གཏོགས་གཞན་པ་ལ་དེ་མཁོ་སྤྲོད་བྱེད་ཀྱི་ཡོད་མ་རེད། ཁོང་ཚོ་ལ་ངེས་པར་དུ་དེ་སྤྲད་པ་ཙམ་མ་ཟད་ཁྱོད་རང་དེ་རིང་ད་བདུན་ཕྲག་གཅིག་ལ་ཐེངས་མ་གཅིག་མིན་གཅིག་ཡོད་མ་རེད། བདུན་ཕྲག་གཅིག་གི་ཐེངས་མ་གཅིག་དེ་ཁྱོད་རང་ཡོང་མེད་ན་དེ་ནས་དེ་ཉན་ཚར་བ་བྱས། དེ་ཚོགས་པའི་ནང་ལ་ཨོ་ངས་ཡར་དེ་གི་ད་ཁོ་རང་འཛིན་གྲྭ་དེ་ཁ་གསབ་བྱས་ཚར་ཡིན་ཟེར་བ་དེ་བརྡ་བཏང་དགོས་ཡ་བྱས། དེ་ཐོ་རྒྱབ་མཁན་ཞིག་གིས་ཐོ་རྒྱབ་དགོས་ཡ་བྱས། ང་རང་འདྲ་བོ་ཡིན་ན་དེ་འདྲ་བྱེད་ཀྱི་ཡོད། དངོས་གནས་ལག་ལེན་གྱི་ཐོག་ནས་རེད་བ། དེ་འདྲ་ཡིན་ན་ད་ཕ་མ་འདྲ་བོ་ཡིན་ན་དེ་རང་གི་བཤད་ས་གཙོ་བོ་དེ་ཁོང་རྣམ་པའི་ཐུགས་རེ་ཡང་དེ་ག་རང་རེད། ང་ཚོ་འདི་གི་ནང་མི་མང་པོ་ཞིག་སྤྱིར་བཏང་གི་དངོས་གནས་ཡང་ཕྲུ་གུ་སྟོང་ཕྲག་བརྒལ་བ་དེ་འདྲའི་ཞིག་ད་སློབ་གྲྭ་འདི་ནང་བཞག་ཡོང་བ་ཁོ་རང་ཕ་མ་དེ་ཚོ་དཔེ་མི་སྲིད་པའི་རླབས་ཆེན་ཅིག་དང་ནི་དངོས་གནས་ཀྱི་སེམས་ཀྱི་གཏིང་ནས་སོ་སོ་ག་རེ་ཡིན་མིན་ལ་མ་ལྟོས་པར་ཨོ་ད་དེ་གི་སློབ་གྲྭ་འདི་ལ་ངོས་འཛིན་ཅིག་དང་ནི་བོད་ཀྱི་སྐད་ཡིག་ཟེར་བ་དེ་ད་གལ་ཆེན་པོ་རེད། བུ་ཕྲུག་དེ་ཚོ་ལ་སོ་སོ་གི་ཅིག་བོད་ཀྱི་སྐད་ཡིག་དེ་དངོས་གནས་ཅིག་མར་ཅིག་བརྒྱུད་སྤྲོད་བྱེད་དགོས་བསམ་བསམ་བློ་དེ་ཡོད་ནས་ཡོང་གི་ཡོད་རེད་མ་གཏོགས་སུ་གཅིག་གིས་དེ་ལ་བཙན་པོ་བྱས་བཞག་རྒྱུ་མ་རེད་བ། ད་ཡིན་ན་ཡང་། ཐོས་བསམ་ལྕོག་མོ་ལུས་དང་འདྲ། མགོ་བོ་ཆེ་ལ་མཇུག་མ་ཕྲ་ཟེར་བ་ཞིག་ཡོད་རེད། རྫ་དཔལ་སྤྲུལ་གྱི་ཡང་དེ་གི་དེ། གཏམ་གྱི་མགོ་དཀའ། བྱ་བའི་གཞུང་དཀའ་ཟེར། གཏམ་དེ་མགོ་འཛུགས་ཡ་དེ་དཀའ་མོ་ཡོད་རེད། གནའ་སྔ་མོ་ཡིན་ན་ང་ཚོ་བོད་པ་ཚང་མ་དེ་འདྲ་རེད་བ། སྐད་ཆ་ཤོད་དུས་མགོ་ལེན་ཡ་དེ་ལ་དཔེ་ཚ་གི་ཚི་གི་འདྲ་བྱས་ནས་དཀའ་སྣང་བྱེད་ཀྱི་རེད་བ། ཙབ་འགྲོ་གི་རེད། བྱ་བའི་གཞུང་དཀའ་ཟེར། བྱ་བ་དེ་མུ་མཐུད་ནས་འགྲོ་ཡ་དེ་རྒྱུན་སྐྱོང་བ་དེ་དཔེ་དཀའ་ལས་ཡོད་རེད། དེ་གསུངས་ཡོད་རེད། དཔལ་སྤྲུལ་རིན་པོ་ཆེ་རྫ་དཔལ་སྤྲུལ་ཚང་མས་ཧ་གོ་དགོས་པ། དེ་འདྲ་བོ་ཡིན་དུས་ད་དེ་མུ་མཐུད་ནས་རྒྱུན་སྐྱོང་དགོས། རྒྱུན་སྐྱོང་ཟེར་བ་དེ་རང་ངའི་སློབ་ཕྲུག་བཞག་ཡོད་ཟེར་བ་ཙམ་མ་ཡིན་པར་ཉིན་རེ་གི་དེ་ཕྲུ་གུ་དེ་ཚོ་ད་ཆད་འགྲོ་གི་འདུག་བས། ཆད་སོང་ན་ཕ་མའི་འགན་འཁུར་དགོས་ནས་དེ་ཡར་ཁ་གསབ་བྱེད་འདུག་བས། དེ་ཁ་གསབ་བྱས་ནས་འགན་འཁུར་ནས་སློབ་གྲྭ་གི་ཡར་དེ་འཛིན་སྐྱོང་ཚོགས་པ་འདྲ་ག་རེ་ཡོད་གི་ཡོད་ན་དེ་ཚོ་ལ་ཡར་སྙན་སེང་ཞུས་ཡོད་བས། རེད་བ། དེ་ཚོ་རམ་འདེགས་བྱེད་དགོས་ཡོད་རེད། ད་ཡང་ཕ་མ་དེ་ཚོ་མཚམས་མཚམས་དེ་འདྲ་མ་ཤེས་པ་ཡིན་ན་ཡང་ཕྲུ་གུ་དེ་ཚོ་དང་མཉམ་དུ་དེ་ནས་ཅི་འདྲའི་སོ་སོ་གི་ཡང་དེ་ལ་མཉམ་ཞུགས་བྱས་ནས་སློབ་ཁྲིད་བྱེད་རོགས། ན་ནིང་ལོ་གཉིས་གསུམ་ཅིག་གི་སྔོན་ལ་དེ་འདྲ་ཅིག་ཡོད་རེད། ང་དེ་སེམས་འགུལ་འདྲ་བོ་ཐེབས་པ་དཔེ་ཡག་པོ་ཅིག་མཐོང་སོང་། ཨ་རི་དེ་ཤི་ཅིག་ཡིན་ས་ཡོད། ཕ་མ་གཉིས་ཀྱི་ཕྲུ་གུ་དེ་ཁྲིད་ནས་དེ་གི་ས་ར་ལ་བོད་སྐད་ཀྱི་དེ་གི་དབྱར་ཁ་གི་ད་ཅིག་འདུག་བ། ཟབ་སྦྱོང་དེ་འདྲ་ཅིག་སྤྲད་གི་འདུག་བ། ཟླ་བ་གཅིག་ཡིན་ན་གཉིས་ཡིན་ན་དེ་ཡོང་འདུག་ཕྲུ་གུ་གི་སྦྱང་བཅུག་ང་གཉིས་ཀྱི་མཉམ་དུ་སྦྱང་ཡིན་ཟེར་བ་རེད། དེ་རེད། སྦྱང་བཅུག་ཡོད་རེད། ང་ཚོ་དེ་གི་ལ་སློབ་གྲྭ་འདྲ་རྟག་པ་དེ་འདྲའི་ཅིག་དབྱིན་ཇི་འདྲ་རྒྱ་སྐད་འདྲ་ཤེས་ལ་མ་ཤེས་འདྲ་ཅིག་འགྲོ་གི་ཡོད་རེད་སྔ་མོ། དེ་འདྲ་ཡིན་དུས་ལོ་50་ཅན་གྱི་སྦྱང་གི་ཡོད་རེད། 60་ཅན་གྱི་སྦྱང་གི་ཡོད་རེད། 70་ཅན་གྱི་སྦྱང་གི་ཡོད་རེད། སྐད་ཡིག་གཉིས་པ་ཤེས་མཁན་གྱི་དང་པོ་ཡིན་མ་གཉིས་པ་སྦྱང་། གཉིས་པ་ཤེས་མཁན་གྱི་གསུམ་པ་སྦྱང་། ཁོ་རང་ད་ལྟའི་སྤྱི་ཚོགས་དེ་ད་ག་རང་རེད་བ། ད་ང་ཚོ་ཡང་མང་ཆེ་བ་ཅིག་དང་པོ་སོག་སྒར་ན་ཡོང་། དེ་ནས་ཅིག་ད་ལོ་སྤྱི་ཚོགས་ཀྱི་ལྟ་བ་ཡིན་ན་ང་ཚོ་ཚང་མ་སློབ་གྲྭ་ཆེན་མོ་མཐར་ཕྱིན་པ་གི་ལོ་ཚོད་ཀྱི་རྐྱང་པ་གི་ཐོག་ནས་ABCD དང་ཀ་ཁ་ག་ང་སྦྱང་མཁན་མང་པོ་སྤྱིར་བཏང་གི་ཡོད་རེད། དེ་ཧ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ཕྲུ་གུ་དེ་ཚོ་ལ་དངོས་གནས་ཀྱི་ད་ང་ཚོ་གི་ཁ་བདེ་བོ་ཅིག་ནས་གང་ཡང་བཤད་གི་མེད། ད་ལག་ལེན་གྱི་ཐོག་ནས་ཁྱིམ་ནང་ནས་ཁྱད་པར་དུ་ནམ་རྒྱུན་ཡིན་ན་ཅིག་ད་གང་ཟེར་ན་ཕྲུ་གུ་དེ་ནུབ་ཕྱོགས་ཀྱི་སྤྱི་ཚོགས་ན་ཡོད་དེ་དེ་གཞན་པ་དེ་ཚོ་ཉན་ཡ་དེ་ཚོ་རང་བཞིན་གྱི་ཁོ་རང་ཚོ་གི་དེ་གི་དེ་ཁ་ལག་པ་གཉིས་ཀྱི་བར་ནས་ད་དེ་ཁོར་ཡུག་དེ་རག་འགྲོ་གི་ཡོད་རེད། དེ་འདྲ་ཡོད་དེ་གི་ནང་དེ་བོད་ཀྱི་སྐད་ཡིག་གི་སློབ་གྲྭ་གི་ཁོར་ཡུག་ཅིག་ལྟ་བུ་ཅིག་བྱས་ནས་དེ་ནས་དྲ་ཐོག་གི་འཛིན་གྲྭ་ལ་མཉམ་ཞུགས་བྱེད་ཀྱི་དང་ཅིག་ད་འཛིན་གྲྭ་གི་ཡི་གེ་དེ་ཁ་བརྒྱབ་ཚར་དུས་དེ་ནས་རྦད་དེ་བསྐྱུར་བཞག་ན་དེ་ཡང་འགྲིག་གི་ཡོད་མ་རེད། དེ་མེད་དུས་ད་ག་རེ་བྱེད་དགོས་རེད་ཟེར་ན། ད་ག་རེ་བྱེད་དགོས་རེད་ཟེར་དང་ད་ནམ་རྒྱུན་བལྟས་ཚ་སྤྱིར་བཏང་གི་དེ་རེད། བསམ་བཞིན་མ་ཡིན་པའི་སྒོ་ནས་ཉན་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་རང་ཡང་དེ་རེད། ང་ལོ་30་གི་སྒང་ནས་གཞི་ནས་ངས་རྒྱ་ཡིག་རྒྱ་སྐད་སྦྱངས་ཡིན། 2010་གི་ལོ་ང་ཐའེ་ཝན་ན་འགྲོ་དུས་ང་ནམ་རྒྱུན་ཨ་མཆོག་ལ་དེ་འདྲའི་གི་ག་རེ་ཟེར་གི་སློབ་གྲྭ་གི་སློབ་ཁྲིད་དེ་སྒྲ་ཡོད་རེད། ད་ཡི་གེ་ཡོད་རེད་བ། ཡི་གེ་ཅིག་དང་སྒྲ་དེ་དེ་འདྲའི་གི་ཁ་པར་ནང་ལ་པར་ཟེར་ཅིག་པར་ཕབ་ལེན་བྱེད་ཡ་འདྲ་བོ་ཞིག་ཡོད་རེད། དེ་ཅིག་དེ་ནས་རྟག་པར་ཉན་གི་ད་དེ་གི་སེམས་པ་གཏད་མེད་ན་ཉན་ཉན་ཉན་ཐེངས་མ་10་འདྲ་བོ་དེ་འདྲའི་ཉན་བཞག་པ་ཡིན་ན་རང་བཞིན་གི་དེ་ཀླད་པའི་ནང་འཛུལ་འགྲོ་གི་འདུག་དེ་ནས་ཐེངས་གཉིས་པ་དེ་གི་བྱེད་པའི་སྐབས་སུ་དེ་གི་མིང་ཚིག་དེ་གོ་ཡོང་བ་ཡིན་ན་ལམ་སང་འཇུ་ཐུབ། ད་ང་ཚོ་དེ་འདྲ་འདྲ་བོ་རེད། དེ་འདྲ་ཡིན་དུས་གི་དེ་ཕ་མ་དེ་གི་ནང་ན་ཡོད་དུས་ཕྲུ་གུ་དེ་ཚོ་ལ་དངོས་གནས་ཡིན་ད། ད་ཅིག་སྐྱབས་མགོན་རིན་པོ་ཆེ་ལྟ་བུ་དང་དེ་འདྲའི་གི་བླ་ཆེན་རྣམ་པའི་བཀའ་ཆོས་ཡིན་ན་འདྲ། རང་བཞིན་གི་མི་ཕལ་བ་ཡིན་ན་འདྲ། ད་ཅིག་ང་ཚོ་གི་མཚམས་མཚམས་མ་དེ་འདྲའི་ཅིག་རིག་རྩལ་དང་འབྲེལ་བའི་བྱེད་སྒོ་ཡིན་ན་འདྲ། དྲ་ཐོག་ནས་ཡོད་པ་དེ་ཚོ་མང་ཙམ་མངགས་ནས་དེ་འདྲ་བྱེད། འོ་དེ་འདྲ་བྱེད་ཡ་དེ་ད་དེ་སློབ་གྲྭའི་ཁོར་ཡུག་ཡོད་ན་མེད་ན་དེ་དེ་རེད་འདུག་བ། ད་ཁྱད་པར་དུ་གཙོ་བོ་ནང་གི་གཙོ་བོ་དེ་ད་ལྟ་ང་ཚོ་གི་ད་ཐད་ཀར་ཁ་ཡོད་ལག་ཡོད་ཀྱི་འབྲེལ་བ་ཡོད་རྒྱུ་དེ་ད་ལྟ་སློབ་གྲྭའི་ནང་དང་པོ་ཡར་བཅུག་པ་དེ་ལ་ཁ་གཡར་ས་མང་པོ་ཡོད་རེད། རྒྱུ་མཚན་མང་པོ་ཡོད་རེད། ཕྲུ་གུ་མར་ཁྲིད་འགྲོ་མཁན་དང་ཆད་འགྲོ་མཁན་དང་དགོངས་པ་དག་པ་ཞིག་བཏང་མཁན་དེ་ཚོ་གཅིག་འདྲ་བོ་ཞིག་ཡོད་རེད། སྤྱིར་བཏང་ད་ངས་ཚོད་དཔག་བྱས་ན་དེ་ག་རང་རེད། ང་རང་དགེ་ཕྲུག་དེ་ཚོའི་ནང་ལ་ད་ག་རང་རེད། ཁ་ཤས་ལ་ཕྲུ་གུ་གཉིས་གསུམ་ཡོད་ཀྱི་དེ་འདྲའི་ཅིག་པ་ལགས་མ་ལགས་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་རང་གི་ཅིག་གདོང་ལེན་འདྲ་བོ་ཅིག་བྱས་ནས་ཆོད་སེམས་འདྲ་བོ་ཅིག་ཡོད་དེ་སེམས་ཤུགས་འདྲ་བོ་ཅིག་ཡོད་བཞག་པ་ཡིན་ན་རྟག་པ་དེ་ལ་སླེབས་ཐུབ་ཀྱི་ཡོད། ཁ་ཤས་ནི་འོ་དེ་རིང་ཡང་ཕྱི་ལོགས་ན་ཡོད། དེ་རིང་ལས་ཀ་ཡོད། དེ་རིང་ཡོད་ཟེར་དགོངས་དག་ཟེར། དཔེར་ན་ང་འདྲ་བོ་ཞིག་ཡིན་ན་སློབ་ཁྲིད་བྱེད་པའི་སྐབས་སུ་ཕྲུ་གུ་དེ་ཡོང་བ་ཙམ་གྱིས་འགྲིག་གི་མེད། ཡིན་གཅིག་མིན་གཅིག་གི་དེ་གི་ཁ་ཕྱེ་དགོས་ཀྱི་ཡོད། ག་རེ་ཟེར་གི་བརྙན་དེ་ཁ་ཕྱེ་དགོས་ཀྱི་ཡོད། དེ་ང་ཚོ་ད་བརྙན་གཅིག་ཡོད་རེད་བ། དེ་བརྙན་དེ་ཁ་ཕྱེ་དགོས། འདི་རེད་འདི་རེད། ད་དེ་འདྲ་མ་རེད། འདི་རེད་ཅེས་ནས་ཁ་ཕྱེ་དགོས། དེ་ཁྲིམས་རེད། སྒྲིག་གཞི་རེད་ཟེར་དགོས་རེད་བ། དེ་མ་བྱས་ན་ག་རེ་ཆགས་ཀྱི་རེད་ཟེར་དང་ད་ཆོས་ཀྱི་ཡང་ཡིན་ན་ནི་ཅིག་མ་གུས་པ་ལ་ཆོས་མི་བྱེད། མི་སྣ་བཞིན་དུ་མགོ་དཀྲིས་བཏང་ཟེར། ཆོས་ཀུན་སློང་ཀུན་སྤྱོད་ཀྱི་ཐོག་ནས་ཡང་ཆ་རྐྱེན་མང་པོ་ཡོད་རེད། ད་དེ་ཚོ་མི་ཤེས་ན་ཡང་། དངོས་གནས་ཡིན་ད། དེ་རྒྱབ་ལོགས་ནས་དེ་ནི་ཁ་པར་རྩེ་གི་ཡོད་རེད། ད་90%་དེ་འདྲ་རེད་དེ། དེ་མིན་ན་དེ་ནི་ཅ་འདྲ་དང་པ་ཁ་པར་འཁོར་སྐད་ཆ་བཤད་གི་ཡོད་རེད་དེ། གང་ཟེར་ན་སྐད་སྦུག་གི་སྒོ་ནས་རྒྱབ་བཞག་ཡོད་རེད་བ། བརྙན་དེ་རྒྱབ་ཚར་དུས་དེ་ནི་ཁྱོད་རང་སློབ་ཁྲིད་ལ་ཡོད་པ་དེ་ད་རང་མགོ་རང་གིས་བསྐོར་གི་ཡོད་པ་འདྲ་བོ་ཅིག་དེ་རེད་དེ། དེ་ནི་རང་མགོ་ཕ་མགོ་བུས་གཡོག་བུས་མགོ་གྲིས་གཡོག་ཅིག་ཟེར་ཅང་པོ་རེད། ད་ཅིག་ཚབས་ཆེ་ཆེ་ཡིན་བཤད་ན་མདོར་ན་དགེ་རྒན་མགོ་གཡོག་ས་རེད། དགེ་ཕྲུག་སློབ་གྲྭ་མགོ་གཡོག་ས་རེད། ཁྱེད་རང་མགོ་གཡོག་ས་རེད། མཐའ་མ་དེ་ལ། དེ་འདྲ་ཡིན་དུས་གདོང་དང་གདོང་དེ་ནས་མཐོང་ད་དུས་སྤྱིར་བཏང་གི་ནམ་རྒྱུན་སློབ་ཁྲིད་བྱེད་པའི་སྐབས་སུ་ད་མ་ལག་དེ་ཚོ་འདྲ་མི་འདྲ་ང་འདྲ་ནི་ཟུམ་བེད་སྤྱོད་བཏང་གི་ཡོད། ཁོང་ཚོ་གི་ང་རྐྱང་པ་མ་གཏོགས་མཐོང་གི་མ་རེད། ད་ངས་ཁོང་ཚོ་ཚང་མ་མཐོང་གི་ཡོད་རེད། དེ་འདྲ་ངས་ཁོང་ཚོ་གདོང་ལ་བལྟས་ནས་སྐད་ཆ་བཤད་གི་ཡོད་རེད། མཆན་ཁུག་ཡང་ད་ག་རང་དགོས་གི་འདུག་སྟེ་ཉན་ཁུག་ཡང་དེ་རིགས་མཉམ་དུ་ཡོད་ཙང་མཚམས་མཚམས་ལ་ངས་ཁོང་ཚོའི་མིང་ཡང་འབོད་གི་རེད། ཨོ་ཁྱོད་ག་རེ་བྱེད་གི་འདུག་ཨོ་ག་རེ་རེད་ཟེར་འོང་དེ་དུས་རང་བཞིན་གྱི་ཨོ་ཟེར་ཡ་དེ་ཡོང་གི་འདུག་བ་དེ། ད་དེ་ཞོར་ལ་ང་རང་ཤེས་པ་རེད་དེ། དྲ་ཐོག་ནས་ཕར་སློབ་ཁྲིད་བྱེད་ཡ་དེ་ལ་སྦྱང་རྒྱུ་ད་དཔེ་མང་པོ་འདུག་སློབ་ཁྲིད་བྱེད་མཁན་གྱི་རང་བཞིན་གྱི་ཁོ་བཙན་པོ་མ་ཡིན་པ་ཁོ་རང་རང་བཞིན་གྱི་ཁོ་རང་དེ་ལ་ཆ་རྐྱེན་གཅིག་དང་ནི་དེ་འདྲའི་དོ་སྣང་དང་དེ་འདྲའི་གི་ཅིག་དབྱིངས་དེ་བསྐྲུན་ཡ་ལ་ཡང་བྱེད་ཡ་འདུག་ཁྱད་པར་དུ་ད་ང་འདྲ་བོ་ཡིན་ན་ད་ཕྲུ་གུ་ལ་སློབ་གི་ཡོད་མ་རེད། ཕྲུ་གུ་དེ་ཚོ་ལ་བསླབ་ཡ་དེ་ལ་དཀའ་ལས་དེ་ཆེ་ཡོད་རེད་བ། ད་དུང་ད་དེ་དེ་སྐད་ཆ་ཁ་ཁ་ཞིག་རེད། ཡིན་ནའང་དེ་དག་ཚང་མ་གི་རྒྱབ་ལྗོངས་དེ། ནམ་རྒྱུན་གྱི་སློབ་གྲྭ་ཡང་དེ་ག་རང་རེད། ཁྱད་པར་དུ་ད་ལྟའི་དྲ་ཐོག་གི་སློབ་ཁྲིད་དེ་དང་འདི་ནས་ང་ཚོ་ ཁྲིམས་དང་འདི་འདྲའི་སྟེང་ནས་མ་བསླབ་ན་ཡང་སང་ཉིན་ཅིག་བསགས་འགྲོ་ཡ་དང་ནི་གང་ཡང་མེད་རྒྱུ་དེ་འདྲ་ཞིག་ཡིན་དུས། འདིའི་རིགས་ཀྱི་བོད་ཡིག་གི་སློབ་ཁྲིད་དེ་ཡག་པོ་ཅིག་ཡོང་དང་མི་ཡོང་དེ་གཙོ་བོ་དེ་བསམ་བློ་གི་ངོས་འཛིན་ཟེར་གི་འདུག་བ། དེ་དང་སེམས་ཤུགས་ལ་རག་ལས་ཏེ་ཡོད་རེད། དེ་འདི་དེ་ཕ་མ་གི་སེམས་ཤུགས་ལ་རག་ཕ་མ་དེ་གོ་སྐོན་བློ་འགུག་དང་གོ་བ་ཡག་པོ་ཅིག་སྤྲད། སྐད་ཆ་ཡག་པོ་ཅིག་བཤད། འགྲོ་སྟངས་འདྲ་བོ་ཅིག་བཟོས་བཞག་པ་ཡིན་ན། ཕྲུ་གུ་ཟེར་བ་དེ་སྤྱང་པོ་ཡིན་པ་ལ་བདེན་པ་ཡིན་པ་ལ་ཁོ་ཁར་ཁ་ཐུག་ཚ་བོ་ཞིག་རེད་འདུག་བ། དེའི་ནང་ཕར་འགྲོ་བཞག་གི་ཡོད་རེད་ཚང་མ། འོ་འདི་འདྲ་རེད་ད་ཟེར། ཁོ་རང་ཅིག་དེ་འདྲའི་འགྲོ་སྟངས་འདྲ་བོ་ཅིག་ཚོ་ཏག་ཏག་གི་དེ་དེ་སྐབས་སུ་དེ་རེད། དེ་དེ་དགོས་ཀྱི་ཡོད་རེད་ལབ་དུས་ཡིན་ཆག་ཆག་བྱེད་ཡ་ཞིག་ཕྲུ་གུ་ལ་དེ་འདྲ་ཡོད་རེད། འཛམ་བུ་གླིང་གི་ལབ་གི་ཡོད་རེད། ལོ་13་14་མ་ཆུད་ཀྱི་བར་དུ་ཅིག་ལྷ་སྒྲུང་དང་འབྲེལ་བ་དང་ནི་འདི་འདྲའི་གི་རིགས་ཀྱི་སྤྱིར་བཏང་གི་ཅིག་སློབ་གསོ་དེ་ཚོ་ཕྲུ་གུ་ལ་འཚམ་པོ་ཡོད་པ་དང་ནི། གལ་ཏེ་དེ་གི་ཆོས་ལུགས་ཀྱི་སློབ་གསོ་དང་སྤྱི་ཚོགས་ཀྱི་སློབ་གསོ་དང་སོ་སོ་གི་སེམས་ཤུགས་དང་འབྲེལ་བའི་སློབ་གསོ་ཅིག་སྤྲད་དགོས་ཡོད་ན་དེ་མ་ཆུད་དེ་ཡག་ཤོས་ཆགས་ཡོད། གང་ཟེར་ན་དེ་སྐབས་སུ་རང་བཞིན་གྱི་ཁོང་ཚོ་གི་བསམ་བློ་མང་པོ་མེད་པའི་ཐོག་ནས་དང་ལེན་བྱེད་ཀྱི་ཡོད་རེད། དེ་ཡང་ཁོ་ཕྲུ་གུའི་སེམས་ཁམས་ཀྱི་ཁྱད་ཆོས་ཤིག་རེད་ལ། ང་ཚོ་གི་དེ་གི་བོད་ཀྱི་སྐད་ཡིག་དང་འབྲེལ་བའི་སོ་སོ་གི་ཕ་མེས་ཀྱི་རིག་གཞུང་དེ་བརྒྱུད་སྤྲོད་བྱེད་དགོས་ཀྱི་ཡོད་ན། ད་དེ་གི་དེ་གསེར་ལྟ་བུའི་དུས་ཚོད་ཅིག་དེ་ཆགས་བསྡད་ཡོད་རེད། མ་གཏོགས་ཁྱད་པར་དུ་ཅེར་ཅེར་ལོང་བ་ནས་ཨ་ནི་ལོ་17་18་བརྒལ་ཚར་བ་ཡིན་ན་དེ་ནི་ཁྱོད་རང་གིས་གཅིག་མ་བྱེད་གཅིག་མ་བྱེད་ཟེར་བའི་ས་ཆ་དེ་ད་ཕལ་ཆེར་རྩ་བའི་ཆ་ནས་དེ་ལས་ས་མཚམས་དེ་ལས་བརྒལ་ནས་ང་ཚོ་གི་ནུས་པའི་ཁྱབ་ཁོངས་ལས་བརྒལ་འགྲོ་གི་ཡོད་རེད་ད། རེད་བ་ཡ། འོ་དེ་འདྲ་ཡིན་དུས་ངས་ད་ལྟ་གཙོ་བོ་བཤད་ཡ་དེ་ག་རེ་ཡིན་ཟེར་དོན་དུ་ནི་དངོས་གནས་ཀྱི་ད་བོད་ཀྱི་སྐད་ཡིག་གི་སློབ་གྲྭ་དེ་ཡོད་ན་མེད་ན་དེ་ནང་དེ་ཁྱིམ་ནང་དེ་ཆགས་བསྡད་ཡོད་རེད་ད་དེ་རེད། ཁྱིམ་ནང་དེ་ཆགས་བསྡད་ཡོད་ད། དེ་ཁོ་རང་དབུ་མའི་གི་དེ་འདྲ་རེད། ང་ཚོ་དེ་རེད། འོ་ན་བོད་ཀྱི་སྐད་ཡིག་དགེ་རྒན་དེ་ཡང་གཙོ་བོ་ད་ལྟ་ཟེར་བ་ལྟར་དུ་རེད། དྲ་ཐོག་ནས་ཕར་རྒྱང་རིང་པོ་གཅིག་ནས་གཅིག་གིས་བཤད་བཞག་པ་ཙམ་གྱིས་དེ་གི་ལས་བྱ་བྱེད་ཀྱི་ཡོད་མེད་ག་རེ་བྱེད་ཀྱི་ཡོད་མེད་ཙམ་ལྟ་རྟོག་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཙམ་གྱིས་ཕྲུ་གུ་གི་ཆ་ཚང་ཤེས་ཡང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དགེ་རྒན་ངོ་མ་དེ་ཆོས་བླ་མའི་མདུན་གྱི་ཆོས་ན་ཡང་རྩལ་གྲོགས་པོའི་ནང་གི་བཅད་ཟེར་ཞིང་། བཤད་གྲྭ་དང་ཁྱད་པར་དུ་གདན་ས་དེ་ཚོ་ལ་དེ་འདྲ་ཡོད་ར། ལབ་ལབ་བཏང་ཟེར་བ་འདྲ་བོ་དང་གཅིག་ནམ་རྒྱུན་གྱི་དཔེ་ཆ་སྦྱང་ས་གཙོ་བོ་དེ་དཔེ་ཁྲིད་དགེ་རྒན་ལས་གཞན་དུ་སོ་སོ་ནང་ཁུལ་གྱི་དབྱེ་བ་གི་ཟླ་གྲོགས་དང་འཛིན་གྲྭ་གི་དེ་གི་ཅིག་འགྲམ་ཐག་ཉེ་མང་པོ་ཡོད་རེད། ད་ང་ད་སྤྱིར་བཏང་གི་སེ་འབྲས་དགའ་གསུམ་གདན་ས་དེ་འདྲའི་དུ་འདུག་མ་མྱོང་དེ་ཡིན་ན་ད་གྲོགས་པོ་ཆོས་གྲོགས་མང་པོ་ཡོད་རེད་བ། ཧ་གོ་གི་ཡོད་རེད། དེ་ནང་བཞིན་ཅིག་ང་ཚོ་གི་ཡང་དེ་གི་འདི་གི་སྐད་ཡིག་དེ་ཡག་པོ་ཅིག་སྦྱང་དགོས་ཀྱི་ཡོད་ན་དོན་དམ་པའི་ད་ང་ཚོ་གི་བཤད་གྲྭ་དེ་ཚོ་ནང་ན་སྐྱོར་དཔོན་ཟེར་བ་ཞིག་ཡོད་རེད། སྐྱོར་དཔོན་འདྲ་བོ་དེ་ཕ་མ་གཉིས་ཀ་ཆགས་བསྡད་ཡོད་རེད། ད་དེ་རེད། ཨོ་ད་དཔེ་ཁྲིད་བྱེད་མཁན་གྱི་མཁན་པོ་འདྲ་བོ་དེ་ཡ་དེ་སྒང་གི་དེ་གི་དེ་དྲ་ཐོག་སློབ་གྲྭ་གི་དགེ་རྒན་དེ་ཚོ་ཡིན་གྱི་རེད་དེ། སྐྱོར་དཔོན་ནང་བཞིན་བྱས་ནས་དངོས་གནས་ཀྱི་མ་རེད། དེ་ནས་ཡང་བསྐྱར་བསྐྱར་དུ་དེ་མུ་མཐུད་ནས་ཞིབ་ཚགས་རུ་བཏང་ནས་སོ་སོ་ལ་དངོས་སུ་རྒྱུད་ལ་འཇགས་དགོས་ཀྱི་ཡོད་ན། ཨ་ནི་ཕ་མ་གཉིས་ཀ་དེ་སྐྱོར་དཔོན་ཆགས་བསྡད་ཡོད་རེད་ད། དེ་འདྲ་ཡིན་དུས་སྐྱོར་དཔོན་རེད་ལ་དོན་གྱི་དགེ་རྒན་ཡང་རེད་འདུག་བ། འོ་དེ་རེད། དེ་ལས་འཕྲོས་ནས་ད་ངས་སྐད་ཆ་ཚིག་ཁ་གཅིག་གཉིས་ཀྱི་དུས་ཚོད་ཡོད་རེད་པས་ད། འོ་ལགས་སོ། དུས་ཚོད་རྫོགས་གྲབས་ཡོད་ན་ང་ལ་གསུངས་ཤོག་ཨ། དུས་ཚོད་སྐར་མ་20། འོ་ལགས་སོ། དེ་རེད། ད་ཡར་བཤད་མར་བཤད་ཡོང་དུས་ཀྱི་ད་བོད་ཀྱི་སྐད་ཡིག་དེ་སྦྱང་དགོས་འདུག་ཕྱི་རྒྱལ་ལུང་པ་ན་ཡོང་མཁན་ཡིན་ན་ཡང་ང་ཚོ་ཨུ་ཚུགས་བརྒྱབ་ནས་སྦྱང་དགོས་ཟེར་བ་དེ་ལ་ཡང་རྒྱུ་མཚན་དེ་ཚོ་ཅིག་ཡོད་དགོས་རེད་བསམ་གྱི་འདུག་རྒྱུ་མཚན་དེ་ཕ་མ་དེ་ཚོ་གི་མཁྱེན་དགོས་ཀྱི་ཡོད་རེད། ད་ཕྲུ་གུ་ལ་ཐག་ཕ་མ་དེ་ཚོ་རྒྱུ་མཚན་དེ་ཡག་པོ་ཅིག་མཁྱེན་པ་ཡིན་ན་དེ་ནི་ཕྲུ་གུའི་རྒྱུད་ལ་དེའི་རྒྱུ་མཚན་དེ་མར་ཅིག་ར་སྤྲོད་བྱེད་ཡ་དང་བརྒྱུད་སྤྲོད་བྱེད་ཡ་དེ་ཕ་མ་དེ་ཚོ་གི་དེ་བསམ་པ་རང་འདྲ་བོ་ཆགས་ཀྱི་ཡོད་རེད། དེ་ང་སྒེར་གྱི་བསམ་བློ་གཏོང་སྟངས་ཡིན་ན་ཟེར། ད་ང་སྒེར་གཅིག་པོ་མ་རེད། དེ་མཁས་པ་དེ་ཚོ་གི་གསུང་གི་འདུག་ག་འདྲ་གསུང་གི་ཡོད་རེད་ཟེར་དང་། ད་སྤྱིར་བཏང་སྔོན་ཆད་མི་རིགས་ཟེར་བ་ཞིག་ཡོད་རེད། ད་མི་རིགས་ཟེར་བ་ཞིག་མི་རིགས་ཟེར་བ་དེ་ན་དེ་ད་དེ་ང་ཚོ་བོད་ནང་ན་ཡོད་དེ་གཅིག་བྱས་ན་དེ་རྒྱ་ནག་དང་དེ་གི་དམར་ཤོག་གི་དེ་གི་དེ་ད་ཅིག་མ་ཁེ་སི་དང་དེ་ཚོ་གི་ཅིག་མི་རིགས་རིག་པ་གི་དེ་གི་བསམ་བློ་གཏོང་སྟངས་ཡང་ཡིན་གི་ཡོད་ས་རེད། ད་ཡིན་ནའང་སྤྱིར་བཏང་རྒྱལ་སྤྱི་གི་ཡང་རྩ་བའི་ཆ་ནས་དེ་འདྲའི་ཅིག་ཡིན་གི་ཡོད་ས་རེད། གང་རེད་ཟེར་ན་ཁོ་རང་སོ་སོ་ལ་ཐུན་མོང་མ་ཡིན་པའི་འཚོ་བ་གོམས་གཤིས། ཐུན་མོང་མ་ཡིན་པའི་སྐད་ཡིག་ཐུན་མོང་མ་ཡིན་པའི་ས་ཁོངས་ཟེར་བ་འདྲ་བོ། དེ་འདྲའི་གི་ཁྱད་ཆོས་བཞི་ཞིག་བརྩི་གི་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་ང་ཚོ་ལ་ཐུན་མོང་མ་ཡིན་པ་ཟེར་ན་འགྲིག་གི་རེད། ད་ཐུན་མོང་པ་ཟེར་བ་རེད། ད་དེ་ཁོ་རང་མི་རིགས་གཅིག་ཡིན་ན་ཁོང་ཚོ་ལ་ཐུན་མོང་པ་ཡིན་པ་བྱས། གཞན་དང་ཐུན་མོང་མ་ཡིན་པའི་དེ་འདྲའི་ཅིག་དགོས་ཀྱི་ཡོད་རེད་དེ། ང་ཚོ་དེ་ད་དེ་ཚོ་དྲང་མོ་བརྩི་ཐུབ་རྩ་བ་ནས་ཡོད་མ་རེད། དཔེར་ན་ང་ཚོ་བོད་པ་གཅིག་དེ། ཁོ་རང་མི་ཚང་གཅིག་འདྲ་བོ་ཞིག་གྲོང་ཁྱེར་ཞིག་གི་ནང་ན་ཡོད་ན། གྲོང་ཁྱེར་དེ་ལ་བོད་པ་གཞན་པ་མེད་ན། གལ་ཏེ་གྲོང་ཁྱེར་དེའི་ནང་ན་སོ་སོ་ལ་དབང་བའི་ཁང་པ་ཞིག་ཀྱང་མེད་ན། ཐུན་མོང་ལ་དབང་བའི་ས་ཁོངས་ལ་ལྟ་ཅི་སྨོས་པ་རེད། ཡིན་ན་ཡང་དེ་ཙམ་གྱིས་ང་བོད་པ་མ་རེད་ཟེར་ཡོད་མ་རེད། བོད་པ་ཡིན་གྱི་ཡོད་རེད། ཡིན་ན་ཡང་བོད་པ་ཡིན་དགོས་ཀྱི་ཡོད་ན། ང་ཚོ་དངོས་གནས་ཀྱི་བོད་པ་གི་འཇོག་བྱེད་དེ་ག་རེ་རེད་ཟེར་དང་དེ་ནི། བོད་པ་རང་གི་ཐུན་མོང་མ་ཡིན་པའི་བསམ་བློ་ཞིག་དང་། སེམས་ཁམས་ཅིག་དང་། དེ་སེམས་ཁམས་དེ་དང་འབྲེལ་བའི་རིག་གནས་ཅིག་ཡིན་གྱི་ཡོད་ས་རེད། དེ་གི་རིག་གནས་དེ་དག་ད་བརྒྱུད་སྤྲོད་བྱེད་པ་ལ་དེ་སྐད་ཡིག་དེ་མེད་དུ་མི་རུང་བ་རེད་གསུངས་ཡོད་རེད། ད་འདས་པའི་ལོ་ཁ་ཤས་ཀྱི་ནང་ལ་རྣམ་པ་ཚང་མས་དེ་མཉམ་འཇོག་གནང་གི་ཡོད་རེད། ང་ཚོ་ཁ་ཡར་གྲགས་ན་མར་ན་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ཞུ་གི་ཡོད་རེད་བ། ད་ཡོད་དེ་སྐྱབས་མགོན་རིན་པོ་ཆེ་ད་དཔེར་ན་ད་འདས་པའི་ལོ་2་ལྷག་དེ་འདྲའི་ད་ཡར་མར་ཞེ་དྲག་ཕེབས་ཡོད་མ་རེད་མ་གཏོགས། ནུབ་ཕྱོགས་ཀྱི་དེ་འདྲའི་ལ་ཕེབས་ནས་དེ་གི་ཡོ་རོབ་དང་ཨ་རི་ལ་སོགས་པ་ལ་ཕེབས་ནས་བོད་པ་རང་ལ་དམིགས་བསལ་གྱི་གནང་བཞག་པའི་བཀའ་སློབ་དེ་གི་ནང་ན། ང་རང་གི་དོ་སྣང་བྱུང་བ་ཡིན་ན་ད་འདས་པའི་ལོ་10་གི་ནང་ལ་བརྒྱ་ཆ་80་90་ཞིག་དེ་སྐད་ཡིག་དེ་བོད་ཀྱི་སྐད་ཡིག་དེ་ལ་དོ་སྣང་གྱིས་གསུང་བ་དེ་དེ་རེད་ཤག་དེ་བོད་ཀྱི་སྐད་ཡིག་དེ་དོ་སྣང་བྱེད་དགོས་པའི་རྒྱུ་མཚན་དེ་སྐྱབས་མགོན་རིན་པོ་ཆེ་གིས་དཔེ་གསལ་བོ་གསུང་གི་འདུག་མ་གཏོགས། ཡང་རྒྱུ་མཚན་དམིགས་བསལ་མེད་པའི་ཐོག་ནས་རང་ང་ཚོ་གི་སྐད་ཡིག་ཡིན་པའི་ཕྱིར་ཟེར་བ་དེ་རེད་མི་འདུག་ཡ། དེ་དངོས་གནས་ཡིན་ད། དེ་ང་ཚོ་ཧ་གོ་རེད། ག་རེ་རེད་ཟེར་དང་ད་ནི་ད་ལྟ་བོད་ཀྱི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་རེད་བ་ད། སངས་རྒྱས་ཀྱི་གསུང་རྗེས་འཇུག་མཁས་པའི་བསྟན་བཅོས་ནཱ་ལེནྡྲ་ནས་བརྒྱུད་པའི་དེ་ལྟ་བུའི་དག་གི་ཁྱད་པར་དུ་འཕགས་པའི་ཤེས་རིག་ཅིག་ནང་བསྟན་རིག་གཞུང་ངོས་ནས་བསམ་བློ་བཏང་ན་ཡང་མ་གི་ཉན་དུ་ཐག་པ་ནས་ཡ་གི་འོད་ཟེར་རྡོ་རྗེ་རྩེ་མོ་ཟེར་བར་ད་གང་ལྟར་ཡང་རྫོགས་པ་ཆེན་པོ་མན་ཆད་ཀྱི་དེ་ལྟ་བུའི་གི་དེ་གི་ཆ་ཚང་བ་ཞིག་ཡོད་པའི་མདོ་སྔགས་གཉིས་ཀྱིས་བསྡུས་པའི་ཆོས་ཚུལ་ཆ་ཚང་ཡོད་པའི་དེ་འདྲའི་གི་སྐད་ཡིག་ཅིག་བཞག་དགོས་ན། བོད་ཀྱི་སྐད་ཡིག་དེ་མ་གཏོགས་མི་འདུག་དེ་གཅིག་རེད། གཉིས་དེ་བོད་ཀྱི་སྐད་ཡིག་དང་དེ་དང་འབྲེལ་བའི་རིག་གནས་དེ་བྱམས་བརྩེ་དང་ཤེས་རབ་ཀྱི་རིག་གནས་ཤིག་རེད། དེ་གཉིས་པ་རེད། གསུམ་དེ་དེ་གི་ཆུང་ས་ནས་བཤད་ན་ང་ཚོ་ཅིག་ཡོད་ན་མེད་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་དང་རིན་ཐང་འདྲ་བོ་དེ་དེ་རེད་བཞག་འདུག་བཞི་ཡིན་ན་དེ་ལྟ་བུ་དེ་ཡིན་པའི་རྒྱུ་མཚན་གྱིས་འཇིག་རྟེན་སྤྱི་ལ་ཡང་ཕན་ཐོགས་ཡག་གི་རིག་གནས་ཤིག་རེད་འདུག་ཟེར། ཡང་འཇིག་རྟེན་སྤྱི་ལ་དེ་མ་གཏོགས་རིག་གནས་གཞན་པ་ཡོད་མ་རེད། དེ་འདྲ་ལབ་གི་ཡོད་མ་རེད། ཡང་འཇིག་རྟེན་སྤྱི་ལ་དེ་མ་ཡིན་པའི་རིག་གནས་གཞན་པ་གང་ཡང་དག་གི་དེ་དེ་དོ་ཟེར་ཡོད་མ་རེད། དེ་འདྲ་ཟེར་ནས་སྐྱབས་མགོན་རིན་པོ་ཆེ་བསྡུར་མཁན་ཡང་ཡོད་ས་མ་རེད། འོ་ན་ག་རེ་བྱེད་དགོས་རེད་ཟེར་ད་མདོར་ན་རིག་གནས་འདི་ག་རང་གི་ངོས་ནས་འཛམ་བུ་གླིང་ལ་ཕན་ཐོགས་པའི་རིག་གནས་ཤིག་རེད། དེ་གི་རིག་གནས་དེ་གཏིང་ཚུགས་པ་ཞིག་མཐར་ཕྱིན་པ་ཞིག་ཤེས་དགོས་ཀྱི་ཡོད་ན་ད་བོད་ཀྱི་སྐད་ཡིག་དེ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཨེ་ཡིན་ན་ལབ་ན་དེ་ཡིན་ངེས་ཅན་རེད་ཤག་ད་ལྟའི་ཆ་ལ་མ་འོངས་པ་ན་གང་ཤེས་རེད་བ། ལོ་10་100་200་གི་རྗེས་ནས་ཧ་གོ་གི་མ་རེད། གང་རེད་ཟེར་ན་ནི་ད་ལྟའི་གི་དེ་གི་བོད་ཀྱི་སྐད་ཡིག་དེ་དང་སྐད་ཡིག་དེ་དང་འབྲེལ་བའི་རིག་གནས་དེ་གཉིས་ཀྱི་བར་ལ་རེད་བ་ད། དམིགས་བསལ་གྱི་འབྲེལ་བ་ཅིག་ཆགས་ནས་མཉམ་འབྲེལ་ཞིག་བྱས་ནས་མཉམ་ལས་ཤིག་བྱས་ནས་ཕན་ཚུན་གཅིག་གིས་གཅིག་ལ་དེ་འདྲའི་གི་ཅིག་ག་རེ་ཟེར་དགོས་ར། དེ་གི་ཁྲག་རྩ་ཡིན་ན་གཅིག་གཅིག་གི་ནང་ལ་ཅིག་འཁོར་སྐྱོད་བྱེད་པའི་རྒྱུན་དེ་མཉམ་དུ་བྱས་ནས་ལོ་ངོ་1000་ལྷག་ཅིག་ལོ་རྒྱུས་ཡོད་རེད། ཁྱད་པར་དུ་ད་ལྟ་བོད་ནང་ལོ་བདུན་འདྲ་བོ་དང་ད་དེ་གི་ནུབ་ཕྱོགས་པའི་དེ་འདྲའི་མང་པོ་ཅིག་ལབ་ཡོད་རེད། ག་རེ་ལབ་ཟེར་དང་ད་ནི་དཔེར་ན་དུས་རབས་21་པའི་བསྐལ་པ་མ་སླེབས་སྔོན་དེ་ལ་རེད། འཛམ་བུ་གླིང་གི་སྒང་ལ་ཡོད་ཚད་པོ། མི་ཡོད་ཚད་པོ་ད་ཅིག་རྒྱལ་ཁབ་ཟེར་ན་འདྲ་དེ་ཡོད་ཚད་པོ་དེ་ཆོས་ལུགས་རང་གི་སྟེང་ལ་དད་པ་རང་གི་སྟེང་ལ་བེད་སྤྱོད་བཏང་བཞག་མཁན་ཅིག་བོད་པ་མ་གཏོགས་མི་འདུག་ཟེར་དེ་འདྲ་ལབ་ཡོད་རེད། དེ་འདྲ་ཡིན་དུས་དེའི་དད་པ་རང་ལ་བེད་སྤྱོད་བཏང་ཆོས་ལུགས་རང་ལ་བེད་སྤྱོད་བཏང་བ་དེ་ད་དགག་བྱ་དང་དགེ་མཚན་དང་དེ་གི་དགེ་སྐྱོན་དང་ཕན་གནོད་ག་རེ་བྱུང་ཡོད་པ་དེ་ཚོ་ངས་སྐད་ཆ་ཤོད་གི་མེད། ཡིན་ན་ཡང་དེའི་གི་རྒྱུ་མཚན་གྱིས་ང་ཚོ་ལ་ཐུན་མོང་མ་ཡིན་པའི་རིག་གནས་ཅིག་དང་སེམས་ཁམས་ཅིག་དང་བསམ་བློ་ཅིག་དང་རིག་གཞུང་ཞིག་གྲུབ་བསྡད་ཡོད་རེད། དེ་ད་ལྟ་ང་ཚོ་ལ་གང་ཡོད་པའི་རིག་གནས་དེ་ག་རང་ཆགས་བསྡད་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡོད་དུས་གང་ཡོད་པ་དེ་དག་གི་རྨང་གཞི་དེ་དེའི་ནང་ནས་ང་ཚོ་གི་དངོས་གནས་ཀྱི་ད་ཅིག་དཔེར་ན་ཧ་ཅང་གི་དེ་གི་ཕུལ་དུ་བྱུང་བའི་རིག་གནས་ཤིག་དེ་འདིའི་སྒང་ལ་ཡོད་རེད། དེ་ལྟ་བུའི་རིག་གནས་དེ་ཅིག་ཤེས་པ་ཡིན་ན། དེ་ནས་འོ་ད་སོ་སོ་གི་ཅིག་དངོས་གནས་སེམས་ཀྱི་སྟེང་ནས་ལར་ཞེན་དང་དགའ་ཞེན་དང་རང་ཉིད་བོད་པ་ཡིན་པའི་སྤོབས་པ་དང་ཨ་ནི་འཇིག་རྟེན་ལ་ཡང་དེ་གི་དེ་གཞན་དང་མ་འདྲ་བ་ཅིག་ཡོང་གི་ཡོད་ས་རེད། དེ་འདྲ་ཡིན་དུས་དེ་བྱེད་པར་ཤེས་པ་ལ་དེ་བོད་ཀྱི་སྐད་ཡིག་དེ་ཐུན་མོང་མ་ཡིན་པ་ཅིག་རེད་འདུག་དེ་གཅིག་རེད། ད་གཉིས་ནས་དངོས་གནས་བསམ་བློ་བཏང་བ་ཡིན་ན་དཔེར་ན་དེ་ངས་ད་ང་འདྲ་བོ་ལབ་བསྡད་པ་འདྲ་བོ་ཆགས་འདུག་དེ་ཡིན་ན་ང་རང་སྐད་ཆ་བཤད་མཁན་ཡིན་དུས་སོ་སོ་སྒེར་གྱི་ཉམས་མྱོང་དེ་དང་འབྲེལ་ནས་ཤོད་དགོས་ཡོད་ས་རེད། སྤྱིར་བཏང་ང་ཐའེ་ཝན་ན་ཡོད་པའི་སྐབས་དུ་རྒྱ་ཡིག་རྒྱ་སྐད་སྦྱངས་རེད་ངས། ང་ཚོ་ནམ་རྒྱུན་རྩོམ་པ་པོ་ལབ་གི་ཡོད་རེད། ད་རྩོམ་འདྲ་བོ་བྲི་གི་ཡོད་རེད་ཅིག་ཡིན་ན་ཡང་ཉི་མ་ཟླ་བ་གཅིག་ག་མ་བྲིས་ན་ཤུགས་རྐྱེན་ཅིག་ཐེབས་གི་འདུག་རྩ་འདྲ་བོ་ཞན་འགྲོ་གི་འདུག་ལོ་གཅིག་ག་ད་ཡིན་ད་ཡིན། དེ་འདྲ་ཡིན་དུས་ངས་རྒྱ་ཡིག་རྒྱ་སྐད་འདྲ་བོ་སྦྱང་བའི་ཞོར་ལ་ང་རང་གི་བོད་སྐད་དེ་བོད་ཡིག་གི་དེ་ཅིག་རྩོམ་རྩལ་འདྲ་བོ་དེ་ཅིག་ཡར་རྒྱས་མ་བཏང་ན་མར་རྒྱས་ན་འགྲོ་མི་ཉན་ན་བསམ་ནས་དངོས་གནས་ང་རང་གི་དེ་གི་སོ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 ་ལ་དྲན་གསོ་དཔེ་བཏང་མྱོང་། བཏང་བ་ཙམ་དུ་མ་ཟད་སྔོན་ཆད་ད་ཅིག་ཁ་བརྡ་དྲ་ཚིགས་འདི་བཟུང་སྟེ་ ད་ལྟ་གི་བར་དུ་ངོ་དེབ་ཀྱི་བར་དུ་ཉི་མ་རེ་རེ་ལ་ང་རང་གིས་ཡང་གང་ཐུབ་ཐུབ་ཀྱིས་བྲིས་གི་ཡོད་ད། དེ་བྲིས་ན་སོ་སོ་ལ་དགེ་མཚན་དཔེ་ཡོང་གི་འདུག་ད་ལྟ་དེ་གི་མདོ་འཛིན་པ་གིས་གསུངས་སོང་། ངས་དམ་ཆོས་རིན་པོ་ཆེ་ལྟ་བུ་ཡིན་འདུག་རྒྱ་ནག་གི་དཔེ་མི་སྲིད་པའི་དེ་གི་ལོ་ངོ་སྟོང་ཕྲག་གི་སྔོན་གྱི་གནའ་བོའི་རིག་གཞུང་ཞིག་རེད། ཆོས་ལུགས་ཀྱི་གཞུང་ལྟ་གྲུབ་ཀྱི་གཞུང་དཔེ་རྩ་ཆེན་པོ་རེད། བོད་ཡིག་ལ་ངས་བསྒྱུར་རེ་ཁ་ཤས་ཧང་སང་གི་ཨོ་དེ་འདྲའི་དཀའ་མོ་ཞིག་བསྒྱུར་འདུག་ཟེར་བ་རེད། ངས་ང་རང་བསམ་བློ་བཏང་དུས་ངས་རྒྱ་ཡིག་རྒྱ་སྐད་ཀྱི་གནས་ཚུལ་མཐོ་དྲགས་ནས་བོད་ཡིག་ལ་ཡག་པོ་ཞིག་བསྒྱུར་བཞག་པ་མ་རེད། ང་རང་ལ་བོད་སྐད་དང་བོད་ཡིག་གི་རྨང་གཞི་གང་ལ་གང་འཚམ་ཞིག་ཡོད་པ་སོ་སོ་གི་ཕ་སྐད་མ་ཡིག་གི་སྟེང་གི་གོ་བ་ལེན་སྟངས་དེ་ཡག་པོ་ཅིག་བྱས་ཏེ་ཚུར་བསྒྱུར་ཡག་ལས་དཔེ་ལས་སླ་བོ་འདུག་དེའི་སྟེང་ལ་སོ་སོ་ཏོག་ཙམ་ཅིག་སྦྱང་བ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་རྨང་གཞི་འདྲ་བོ་ཅིག་ཡོད་པ་ཡིན་ན་དེ་འདྲའི་གཞན་པ་དེ་སྦྱངས་ན་རྩིག་པ་འདྲ་བོ་ནི་དཔེ་ལས་སླ་བོ་འདུག་དེ་བོད་ནང་ལ་ད་ག་རང་ལབ་གི་འདུག་ཟེར་གི་འདུག་རྒྱ་ནག་གི་འགྲོ་མཁན་དེ་ཚོ་ལ་དེ་འདྲའི་ཡིན་དུས་སོ་སོ་གི་སྐད་ཡིག་གི་ཆུ་ཚད་ཡག་པོ་ཡོད་མཁན་དེ་ཚོ་རྒྱ་ཡིག་རྒྱ་སྐད་སྦྱངས་དེ་རེད་ན་དཔེ་ས་ཆོད་ཡོད་འདུག་ཟེར། ད་རྒྱ་ཡིག་རྒྱ་སྐད་རྐྱང་པ་མ་གཏོགས་མ་ཤེས་ན་དེ་ནི་ག་ཚད་ཅིག་སྦྱངས་ན་ཁོང་ཚོ་ཡར་ནི་སླེབས་པ་འདྲ་དཔེ་ཁག་པོ་རེད་བ། གཅིག་གཉིས་འདྲ་ཡོད་ཀྱི་རེད་མ་གཏོགས། སོ་སོ་གི་དངོས་གནས་ཐུན་མོང་མ་ཡིན་པ་དེ་ཚོའི་སྟེང་ལ་རྩ་བ་ཉིད་ནས་མེད་ཙང་དེ་དཔེ་དཀའ་ལས་འདུག་ཟེར། ན་ནིང་གི་ཉིན་ད་ལྟ་དཔེ་སྟོན་སློབ་གྲྭ་གི་ཕྲུ་གུ་དེ་ཚོ་དང་གཞན་པ་དེ་ཚོ་བསྡུར་ཡོང་དུས་ཡང་དེ་འདྲའི་དང་འདྲ་རང་རེད་ཟེར་ནས་ཁོང་ཚོ་གི་དེ་གི་དེ་གྲུབ་འབྲས་དེ་ཚོ་གི་སྐོར་ལ་དེ་བཀའ་མོལ་མང་པོ་གསུང་གི་འདུག་བ། དེ་ཡིན་ས་རེད། དེ་འདྲ་ཡིན་དུས་ང་ཚོ་གི་དངོས་གནས་ཀྱི་སྤྱི་ཚོགས་གཅིག་གི་ནང་ལས་མི་སྙན་པ་དང་སྙན་པ། སྙན་པ་ལས་ཁྱད་དུ་ཐོན་པ་ཐུན་མོང་མ་ཡིན་པ་ཅིག་དགོས་ཀྱི་ཡོད་ན། དང་པོ་ཨ་ལས་རང་ལ་ཡོད་པའི་ཐུན་མོང་མ་ཡིན་པ་དེ་ཅིག་སྦྱང་། དེ་ནས་གཞན་པ་དེ་གི་ཁ་གསབ་བྱས་པ་ཡིན་ན་ཁྱོད་གཞན་པ་གི་ནང་སོང་ན་ཁྱོད་རང་གི་ཐུན་མོང་མ་ཡིན་པ་དེ་སྟོན་རྒྱུ་ཡོད་རེད་ད་དེ། དེ་ཨུ་རུ་སུ་དང་དེ་འདྲའི་གི་སྔ་ཕྱི་གི་དེ་གི་རྩོམ་པ་པོ་དེ་འདྲ་ཡང་བཤད་གི་ཡོད་རེད། རྩོམ་པ་པོ་དེ་ཚོ་ལ་ཇི་ལྟར་མི་རིགས་གི་དེ་གི་དེ་རྩོམ་དེ་ཤེས་ལ་མི་རིགས་ཟེར་ན་འདྲ་འདྲ་སོ་སོ་ཐུན་མོང་མ་ཡིན་པའི་མི་རིགས་ཀྱི་ཁྱད་ཆོས་དེ་ནང་ལ་ཡོད་ན་དེ་ཙམ་དུ་རྒྱལ་སྤྱིའི་སྟེང་ལ་ཡོང་གི་རྒྱལ་སྤྱི་ཅན་དུ་ཆགས་ཀྱི་རེད་ཟེར་བ་རེད། ཁྱོད་ཀྱི་རྩོམ་བྱ་དེ་ཕྱོགས་གཅིག་ནས་རྒྱལ་སྤྱི་ལ་ཁ་ཕྱོགས་ལུས་དགོས་ཏེ་ཡིན་ན་ཡང་དེའི་ནང་གི་ཁྱད་ཆོས་དེ་ཐུན་མོང་མ་ཡིན་པའི་ཐོག་ནས་འགྲོ་དགོས་རེད། དེ་ཁ་སང་ཁ་ཉིན་དེ་ནས་འབྲུག་པ་གི་གློག་བརྙན་ཅིག་དེ་ནས་ད་དེ་གི་ལོ་རྒྱུས་ཀྱི་དང་ཨང་དང་པོ་ག་རེ་ཟེར་ཐེངས་དང་པོ་ཡིན་ན་ཅིག་ཨ་རི་གི་དེ་འདྲའི་ཅིག་གློག་བརྙན་གྱི་བྱ་དགའ་ཞིག་གི་འོས་མིར་ཚུད་འདུག་བ། དེ་ག་རེ་རེད་ཟེར་ན། དེའི་གཙོ་བོ་དེ་དེ་གི་གློག་བརྙན་གྱི་ཁ་ཕྱོགས་དེ་ཡང་ཕར་ག་རེ་ཟེར་དགོས་རེད། གཅིག་ཨོ་སི་ཀྲི་ལི་ཡ་ལ་འགྲོ་འདོད་ཡོད་ཀྱི་ཡོད་པ་དང་འགྲོ་མ་ཐུབ་པ་དང་དེ་ནས་གྲོང་གསེབ་ལ་སོང་བ་དང་དེ་ནས་གྲོང་གསེབ་ཀྱི་ཐུན་མོང་མ་ཡིན་པའི་རང་གི་འཚོ་བ་དང་རིག་གནས་ལ་གོམས་འདྲིས་བྱས་ནས་ཐུན་མོང་མ་ཡིན་པའི་དེའི་བསམ་བློ་དེ་གཙོ་འདོན་བྱས་ནས་བཤད་བཞག་དང་རྒྱལ་སྤྱིའི་སྤྱི་ཚོགས་དེ་ཚོ་དགའ་མོས་བྱེད་ཀྱི་ཡོད་རེད། མི་གཅིག་ཡིན་ནའང་ནམ་རྒྱུན་ང་བོད་པ་གཅིག་ཡིན་ཟེར་དུས་མི་ལ་སྐད་ཆ་བཤད་དུས་ང་ཚོ་ཁོང་ཚོའི་སྔོན་ལ་ཁོང་ཚོ་གི་རིག་གནས་དེང་རབས་ཀྱི་རིག་གནས་དེ་ཚོ་བཤད་ན་གཅིག་ཅན་ཟིག་ཡོད་མ་རེད་ད། ག་ཚོད་ཡིན་ན་འདྲ་བོ་རེད། དཔེར་ན་ང་ཚོ་གི་ཁོང་ཚོ་གི་སྔོན་ལ་ཅིག་བྱས་ན་དེ་གི་ད་དཔེར་ན་ད་ལྟ་ཨི་ཏྲ་ལི་གི་ད་ལྟ་དེ་གི་ཐུག་པ་ཅིག་ཡོད་རེད་བ། དེ་འདྲ་བོ་དང་ཕི་ཛ་འདྲ་བོ་དང་ཆོ་ཀོ་ལེ་འདྲ་བོ་དང་དེ་འདྲ་ཅིག་ཕར་ཅིག་བཟོས་ཡི་དྲན་ན་ཨོ་ཟེར་ནས་ཧང་སང་གི་མ་རེད་བ་དེ། ད་ང་ཚོ་གི་ཅིག་གྲོ་མ་འདྲ་བོ་དང་རྩམ་པ་འདྲ་བོ་དང་མོག་མོག་འདྲ་བོ་ཅིག་བཟོས་ཡི་ཕར་སྤྲད་པ་ཡིན་ན་ཨོ་ཟེར་ནས་ཅིག་ཡོད་རེད་ད། སོ་སོ་སོ་སོ། དཔེ་དེ་ནང་བཞིན་དུ་སོ་སོ་གི་སེམས་ཁམས་དང་བསམ་བློ་དང་རིག་གནས་ཀྱི་ཤག་རྩི་དེ་ཙམ་ཅིག་ཡོད། སྐད་ཡིག་གི་རྨང་གཞི་དེ་ཙམ་ཅིག་ཡོད་ན་ཁྱོད་རང་གི་ཕྲུ་གུ་དེ་དེ་ནི་སྤྱི་ཚོགས་ཀྱི་ནང་སོང་ན་ཡང་ཨ་ནི་ཐུན་མོང་མ་ཡིན་པའི་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། ཅིག་འཁུར་རྒྱུ་ཅིག་ཡོད་གི་ཡོད་རེད་ད། དངོས་གནས་རེད་བསམ་གི་འདུག་སྟེ། ད་དེ་ལྟར་ད་བྱས་པ་ཡིན་ན་དེང་སང་ལྟར་ན་རིག་གཞུང་རྐྱང་པ་མ་རེད། དཔེར་ན་ང་ཚོ་རིག་འདི་ཆོས་རྐྱང་པ་མ་རེད། དཔེར་ན་བོད་དང་འབྲེལ་བའི་ཐུན་མོང་མ་ཡིན་པའི་དེ་གི་དེ་ཟློས་གར་ཡིན་ན་འདྲ། ལྷ་བཟོ་ཡིན་ན་འདྲ། ད་དཔེར་ན་དེ་གི་དེ་ཡོ་ག་དང་འབྲེལ་བའི་དེ་འདྲའི་འདྲ་མི་འདྲ་ཡིན་ན་འདྲ། སྨན་བཅོས་དང་འབྲེལ་བའི་ཡིན་ན་འདྲ། སེམས་ཁམས་ཀྱི་དེང་སང་བདེ་ཐང་དང་འབྲེལ་བའི་ཐོག་ནས་དེང་སང་དེ་འདྲའི་ཁ་ཤས་དེ་འདྲའི་གཞོན་སྐྱེས་དེ་འདྲའི་བྱེད་མཁན་ཡག་པོ་འདུག་བ་ད། ད་ཆོས་ད་ཡིན་ད་ཡིན་རེད་དེ། དེ་ཚོའི་རིགས་དེ་བོད་པ་རང་ལ་ཡོད་པ་དེ་ཚོ་དཔེར་ན་ཁྱོད་རང་གི་ཡག་པོ་ཅིག་ཤེས་པ་ཡིན་ན་ཕྲུ་གུ་དེ་ཚོ་ལ་སྐད་ཡིག་གི་རྨང་གཞི་ཡོད་པའི་ཐོག་ནས་ཤེས་པ་ཡིན་ན་ཁྱོད་རང་དེ་དེང་སང་གི་ཅིག་མིའི་བསམ་བློ་གཏོང་སྟངས་དང་དུས་ཚོད་དང་ཅིག་དེ་དགོས་མཁོ་དེ་ཤེས་པའི་ཐོག་ནས་དེ་ཁྲོམ་ར་གི་དགོས་མཁོ་གཞིར་བཟུང་གི་ཐོག་ནས་དེ་ཚོ་ཁོང་ཚོ་ལ་ཕར་ཁྱད་པར་བཏང་བ་ཡིན་ན་ཁྱོད་རང་གི་མི་ཚེ་སྐྱེལ་ཡ་དང་དེ་ཚོ་ལ་དཔེ་ཕན་ཐོགས་ཡོད་རེད། དེང་སང་བོད་སྐད་བོད་ཡིག་ལ་ཁོར་ཡུག་ཡོད་མ་རེད་ཟེར་བ་མ་རེད་ཡོད་རེད་དེ། ཡིན་ནའང་མང་པོ་ཞིག་ལ་སྐད་སྒྱུར་ཚད་ལྡན་མ་རག་པའི་དཀའ་ངལ། ཡིག་སྒྱུར་ཚད་ལྡན་མ་རག་པའི་དཀའ་ངལ་དེ་དཀའ་ངལ་དཔེ་ཆེན་པོ་རེད། དེ་འདྲ་ནུབ་ཕྱོགས་ན་ཡོང་མཁན་དེ་ཚོ་ལ་དབྱིན་ཇི་ནི་ཡག་པོ་ཡོད་རེད། ད་ཡོད་དེ་གི་དེ་གི་དེ་བོད་ཀྱི་སྐད་ཡིག་དེ་ཡག་པོ་ཅིག་སྦྱང་བཅུག་པ་ཡིན་ན་ཁྱོད་རང་དེ་ཁོ་ནའི་སྟེང་ནས་ཡང་ཧ་ཅང་གི་དེ་གི་དེ་ཚད་མཐོ་བའི་གི་ཅིག་སོ་སོ་གི་ཁ་ལག་དེའང་རག་འགྲོ་གི་ཡོད་རེད། ཡིན་ད་ཡིན། ཁ་ལག་ཡང་མཐོང་ཆུང་བྱེད་ཡ་ཡོད་མ་རེད་བ། སེམས་ཤུགས་རྐྱང་བ་མ་རེད་བ། དེ་འདྲ་ཡིན་དུས་ངས་དེ་འདྲའི་ལམ་ཁ་མང་པོ་ཡོད་པ་དཔེ་མཐོང་གི་ཡོད། ཡིན་ན་ཚང་མ་ལམ་ཁ་དེའི་སྟེང་ལ་གཅིག་གྱུར་བྱས་ནས་མི་ཚང་མ་དང་འགྲོ་ཐུབ་གི་མ་རེད་དེ། ཡིན་ནའང་ཕ་མ་དེ་ཚོ་གི་ཁྱོན་ཡོངས་ཀྱི་དེ་གཉིས་སྟེང་དེ་ཧ་གོ་བ་ཡིན་ན་ཡང་རྒྱ་གི་ནང་ནས་བཅུ་བཅུ་གི་ནང་གི་གཅིག་ཡང་ཁ་ཤས་གཅིག་ལ་ཨ་ལས་དེ་ཡང་རྒྱུ་མཚན་མེད་པ་རེད་མི་འདུག་བསམ་ནས་ཡང་སོ་སོ་གི་དམིགས་ཡུལ་དང་མཐུན་པའི་བསམ་བློ་གཏོང་ཡག་གི་དེ་འདྲའི་གི་ཅིག་བྱས་ན་ཕན་ཐོགས་གི་རེད་བསམ་གི་འདུག་དེ་ནས་དྲི་བ་དྲིས་ལན་འདྲ་ཡོད་རེད། ཁོང་ཚོ་ཚང་མ་དྲི་བ། འོ་ཅི་ཡོད་མ་རེད་པ། འོ་ལགས། དེ་ནས། དེ་འདྲ་རེད་དེ། དུས་ཚོད་ཚང་སོང་བས། དེ་སེ་འདྲེས་སོང་། ད་དུང་མུ་མཐུད་ནས་ང་ཚོ་འདི་གསུང་ན་འགྲིག་ས་རེད། ད་དུང་བསྡད་ཟིན་འདུག་ལགས་སོ་ལགས་སོ། འདི་ཤ་ཤ་འགྲིག་ལགས་སོ། དེ་འདྲ་ནང་། ལགས་སོ། ད་དེ་འདྲ་འདྲ་བོ་རེད། སྤྱིར་བཏང་གི་ད་ལྟ་ཞུས་པ་ལྟར་དུ་རེད། སྐད་ཡིག་ཟེར་བ་དེ་ཧ་ཅང་གི་དེ་ནི་གལ་ཆེན་པོ་རེད་བཤད་གི་ཡོད་རེད། ཡིན་ནའང་སྐད་ཡིག་ཆེན་པོ་གལ་ཆེན་པོ་ཡིན་པ་དེ་ཁྱད་པར་དུ་བོད་པ་ཅིག་ཡིན་ཙང་ན་བོད་པ་རང་གི་དད་པ། ཆོས། འོ་དེ་འདྲ་རེད་ད། དེ་ཆོས་དེ་ལྟ་བུ་ཞིག་ཡིན་ན་དངོས་གནས་ཀྱི་ཆོས་དེ་ཡག་པོ་ཅིག་ངོ་ཤེས་དགོས་ཡོད་ན་ད་ལྟ་དེ་གི་སྐད་ཡིག་དེ་ཡག་པོ་ཅིག་ཤེས་དགོས་ཡོད་རེད་ཟེར། ཁོ་དེ་རེད། དེ་འདྲ་ཡིན་དུས་ཀྱི་དེ་དཔེར་ན་ང་ཚོ་གི་ཡང་མཚམས་མཚམས་དེ་འདྲ་ཡོད་རེད། དེ་ཕྱི་རྒྱལ་གྱི་མགོ་སེར་འདྲ་བོ་དང་རྒྱ་རིགས་འདྲ་བོ་དང་དེ་ཚོ་ང་ཚོ་རྡ་རམ་ས་ལ་འདྲ་བོ་དང་བལ་ཡུལ་གྱི་དེ་ནས་ཅིག་དེ་གི་ད་ལྟ་འདི་གི་བཀའ་རྙིང་བཤད་སྒྲུབ་གླིང་འདྲ་བོ་དང་དེ་མིན་ན་ཕྱི་རྒྱལ་ལའང་དེ་འདྲའི་ཅིག་ལོ་ཙཱ་གི་དེ་འདྲའི་མང་པོ་འདུག་བ། ན་ནིང་ངས་ང་གི་དེ་གི་ལོ་གཅིག་ལྷག་ཅིག་གི་སྔོན་ཅིག་ལ་ཡང་དེ་འདྲའི་གི་བོད་ཀྱི་སྐད་ཡིག་ཡག་པོ་སྦྱང་མཁན་གྱི་ཕྱི་རྒྱལ་བ་ཁ་ཤས་ཅིག་དང་མཉམ་དུ་འདི་འདྲའི་དྲ་ཐོག་ནས་གླེང་མོལ་ཞིག་ཀྱང་བྱས་མྱོང་བ། དེ་བཞིན་དུ་ནི་ད་ཅིག་ཐའེ་ཝན་འདྲ་བོ་དང་དེ་འདྲའི་གི་རྒྱ་རིགས་ཡང་དེ་འདྲའི་མང་པོ་ཞིག་ལ་ང་འབྲེལ་བ་ཡོད་དེ། ཁོང་ཚོ་འདྲ་བོ་ཞིག་ཡིན་ན་ལོ་30་ཀྱི་རྗེས་ནས་རེད་བ། ཁོང་ཚོ་ཡིན། འོ་ད་བོད་ཀྱི་ནང་ཆོས་ལ་དགའ་མོས་བྱེད་པ་གང་ཟེར་གི་ཐོག་བོད་ཀྱི་ནང་ཆོས་དེ་འོ་ཡག་པོ་ཅིག་ཤེས་དགོས་པ་ན། དེ་ནི་དབྱིན་ཇི་དང་རྒྱ་སྐད་ཀྱི་ལམ་ནས་ཆ་ཚང་ཅིག་ཤེས་ཐུབ་ཀྱི་མི་འདུག་སྐད་སྒྱུར་ཅིག་བསྒྱུར་ན་ཡང་བརྒྱ་ཆ་70་80་ཅིག་མ་གཏོགས་བློ་འཁེལ་བ་ཅིག་ཤེས་ཀྱི་མི་འདུག་ང་རང་ཚོ་སྦྱང་དགོས་ཟེར་གོ། ད་ཡིན་ན་ང་ཚོ་གི་ག་ཚོད་དཀའ་ངལ་ཆེ་ཡིན་ན། རང་བཞིན་གྱི་རེད་བ། རང་བཞིན་གྱི་ཅིག་བསླབ་རྒྱག་པ་ཡིན་ན་ཁོང་ཚོ་ལ་བསླབ་པ་ལྡབ་མང་པོ་ཅིག་ལྷག་ཡ་འདུག་བ། འོ་དེ་འདྲ་ཡིན་དུས་དེ་ལྟ་བུའི་གི་ཅིག་ག་རེ་ཟེར་དགོས་རེད། ཕྱོགས་མང་པོ་ཅིག་བསམ་བློ་བཏང་ནས་གང་ལྟར་ང་ཚོ་གི་སྐད་ཡིག་དེ་སྦྱང་བ་དེ་གལ་ཆེན་པོ་རེད་བསམ་པ་དེ། ངས་དེ་ངོས་འཛིན་བྱེད། ད་ལྟ་ང་ཚོ་ཅིག་ཆབ་སྲིད་དང་གཞན་པ་ནས་བསམ་བློ་བཏང་ན་དངོས་གནས་དེ་ག་རང་རེད་འདུག་བ། གལ་ཏེ་མི་རིགས་དེ་མི་རིགས་དེའི་ཤེས་ཡོན་དང་མི་རིགས་དེའི་ནུས་པ་དེ་དེ་འདྲ་ཅིག་ཉམས་རྒུད་གཏོང་དགོས་ཀྱི་ཡོད་ན། དེའི་སྐད་ཡིག་དེ་ཉམས་རྒུད་བཏང་ཡ། གལ་ཏེ་མི་རིགས་དེ་དང་མི་རིགས་ཀྱི་ནུས་པ་དེ་ཡང་གོང་མཐོར་གཏོང་དགོས་ཀྱི་ཡོད་ན། སྐད་ཡིག་དེ་གོང་མཐོར་གཏོང་དགོས། དཔེ་ཆ་བཞག་པ་ཡིན་ན་དེ་གི་ད་ན་ནིང་གི་ཉིན་ལོ་མང་པོ་སྔོན་ནས་ཡིན་ན་ད་དེང་སང་རྒྱལ་སྤྱིའི་གནས་བབ་ལ་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས། རྒྱ་ནག་འདྲ་བོ་ཡིན་ན་རྒྱལ་སྤྱི་གི་སྟེང་ལ་སྟོབས་ཤུགས་རྒྱ་སྐྱེད་བྱེད་དགོས་ན། ནི་རྒྱལ་སྤྱིའི་སྟོབས་ཤུགས་རྒྱ་སྐྱེད། དེའི་ཆེད་དུ་འཛམ་བུ་གླིང་ལ་ཁུང་ཙི་གི་སློབ་གླིང་བཙུགས། ཁུང་ཙི་གི་སློབ་གླིང་ཟེར་མིང་ཁུང་ཙི་བཏགས་རེད་མ་གཏོགས་ཡིན་གྱི་རྒྱ་ཡིག་རྒྱ་སྐད་བསླབ་ས་རེད་ཡོད། དེ་ག་རེ་ཞིག་ལ་ལབ་དགོས། མི་རིགས་གཅིག་གི་ཐུགས་དཔེ་ཆ་བའི་བཤད་སྟངས་ནི་རྗེས་སུ་འགྲོ་ལྡོག་འབྲེལ་བ་ཞིག་གྲུབ། དེ་རྒྱུ་དེ་ནི་ཁོ་རང་རེད། ང་ཚོ་དེ་གི་དུས་རབས་20པའི་ནང་ལ་འཛམ་བུ་གླིང་གི་དེ་གི་ཁོ་རང་དབྱིན་ཇི་གི་གཙོ་བོར་གྱུར་པའི་དེ་གི་ནུབ་ཕྱོགས་པའི་འཛམ་བུ་གླིང་ལ་དབང་བསྒྱུར་དུས་ཡང་། ཁོང་ཚོ་གི་སྐད་ཡིག་དང་མཉམ་དུ་ཁོང་ཚོའི་བསམ་བློ་གི་འདུ་ཤེས་འཛིན་སྟངས་དང་བསམ་བློ་གི་འཁྱེར་སྟངས་དང་ཨ་ནི་འཚོ་བ་གོམས་གཤིས་དང་དེ་ནི་ད་ཆོས་ལུགས་དང་བཅས་པ་མཉམ་དུ་སླེབས་ཡོང་གི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་དུས་ང་ཚོ་གི་ད་ལྟའི་ཆ་ལ་ཡིན་ན་སོ་སོ་གི་དངོས་གནས་ཀྱི་ཕྱོགས་མང་པོ་ཞིག་ལ་བསམ་བློ་བཏང་བ་ཡིན་ན། ངས་བསམ་བློ་བཏང་ན། དེ་གི་དེ་བོད་པ་གི་དེ་གི་གཞོན་སྐྱེས་ཤིག་ཡིན་ན། ཕ་མ་དེ་ཚོ་གི་དེ་གི་སྐད་ཡིག་དེ་སློབ་བཅུག་པ་དེ་ལ། ཞེན་ཁོག་རྐྱང་པ་མ་ཡིན་པའི་རྒྱུ་མཚན་ཅིག་ཡོད་རེད་བསམ་གི་འདུག་དེ་གལ་ཆེན་པོ་རེད་བསམ་གི་འདུག་དོན་གྱིས་ཚང་མ་ཞེན་ཁོག་མ་ཡིན་པའི་ཐོག་ནས་འགྲོ་ཐུབ་མཁན་ད་ཡོད་མ་རེད་དེ། ཡིན་ན་ཡང་མ་མཐའ་ཡང་ཁ་ལ་ཅིག་ཟེར་ན། ཨོ་ཞེན་ཁོག་རྐྱང་པའི་སྟེང་ནས་སྦྱང་དགོས་ན་དཀའ་ལས་ཁག་པོ་རེད་ཡང་ལབ་གི་རེད་བ། དེ་ཡང་རྒྱུ་མཚན་མེད་པ་མ་རེད། དེ་འདྲ་ཡིན་དུས་ཞེན་ཁོག་རྐྱང་པ་མ་ཡིན་པའི་ཐོག་ནས་ཀྱང་དངོས་གནས་ཀྱི་བོད་ཀྱི་སྐད་ཡིག་དེ་དེ་གི་དེ་ཡག་པོ་ཞིག་དེ་གི་བསླབ་པ་དེ་དེ་བླ་མ་གྲྭ་པ་དང་དགོན་པ་གྲྭ་ཚང་གི་ཅིག་འོས་འགན་ཅིག་དང་སེམས་ཁུར་ཅིག་མ་ཡིན་པར་སྤྱི་ཚོགས་ཁྱོན་ཡོངས་ནས་དེ་འདྲ་གི་དེ་འགན་འཁྲི་ཞིག་དང་དོན་དག་ཡོད་པ་ཞིག་ཡིན་གྱི་རེད་བསམ་གི་འདུག་འོ་དེ་རེད། དེ་འདྲ་ཡིན་དུས་དེ་ལྟ་བུ་དེ་ལ་ད་ལྟ་ད་ཚིག་རྩ་དངོས་གནས་འདྲ་བོ་དེ་ག་རེ་རེད་ཟེར་ན། དེ་ང་ཚོ་གི་ད་ལྟའི་གི་མི་རབས་འདི་རེད་བ། འོ་ནི་དེ་སོ་སོ་གི་ཅིག་འགན་ཅིག་ཁུར་ནས་གང་ཡོང་ཅི་ཡོང་ཅིག་སོ་སོ་གི་འགན་ཅིག་ཁུར་དགོས་ཀྱི་ཡོད་ས་རེད་བསམ་འདུག་དེ་བྱེད་ཡ་ལ་ད་ལྟ་དྲ་ཐོག་གི་སློབ་ཁྲིད་ཀྱི་སྡིངས་ཆ་དང་འདི་འདྲའི་གི་གོ་སྐབས་ཡག་པོ་ཞིག་ཡོད་དེ། འདི་དམ་འཛིན་བྱེད། འདི་དམ་འཛིན་བྱེད་པ་ལ་ད་ལྟ་དེ་ནང་དེ་སོ་སོ་གི་ནང་དེ་ཕྲུ་གུ་རང་གི་ཕྲུ་གུ་དེ་ལ་གཏུགས་པའི་ཨ་ནི་བོད་ཀྱི་སྐད་ཡིག་གི་སློབ་གྲྭ་ཡིན་པ་དང་། དེ་ནས་རང་ཉིད་ཀྱང་དེའི་སློབ་གྲྭ་དེའི་ནང་གི་ཅིག་ད་རྒན་བདག་ཡིན་ན་འཛིན་དེ་ག་རེ་ཡིན་གྱི་ཡོད་ན། དགེ་རྒན་ཡིན་གྱི་ཡོད་ན། སྐྱོར་དཔོན་ཡིན་གྱི་ཡོད་ན། མདོར་ན་ཕྲུ་གུ་ལ་ཐད་ཀར་དེ་གི་འགོ་འཛིན་བྱེད་མཁན་དེ་ཡིན་པ་དེ་འདྲ་དགོས་ཀྱི་ཡོད་རེད། ངས་ནམ་རྒྱུན་ལབ་ཀྱི་ཡོད། ང་འདྲ་བོ་ཡིན་ན་ཆུང་དུས་ཀྱི་ལོ་དགུའི་སྟེང་ནས་བོད་ཡིག་སྦྱངས་ཡིན། ང་ལ་དགེ་རྒན་མེད། ད་དང་པོ་ཀ་ཁ་ག་ང་གཅིག་གི་བསླབས་སོང་། ཆག་མེད་བདེ་སྨོན་ཞིག་གི་ཕྱེད་ཀ་བསླབས་སོང་། དེ་ནས་དངོས་གནས་མེད་ང་། དེ་ནས་ངའི་མ་རྒན་གི་ཉི་མ་རྟག་པ་དབྱུག་པ་ཞིག་བཟུང་ནས་ད་ང་ལ་སྦྱང་དགོས་རེད་ལབ་དགོས་རེད་དེ། ཡང་ན་ཨ་མ་གི་ཀ་ཁ་གི་ཕྱེད་ཀ་ཤེས། ཀ་ཁ་གི་ཡི་གེ་འབྲི་གཅིག་ངོ་ཤེས་གི་མ་རེད་ངའི་མ་རྒན། ཡིན་ནའང་སེམས་ཤུགས་ཡོད་རེད། སྦྱང་ལབ་དགོས་རེད། གཅིག་གི་གཅིག་གི་རྗེས་ལ་གཅིག་སྦྱང་ལབ། དེ་ནས་གཅིག་མགྲོན་པ་འདྲ་དེ་འདྲ་ན་དེའི་འགྲམ་ལ་བསྡད་ནས་ད་ཁྱོད་རང་གི་ཡིན་གཅིག་མིན་གཅིག་གཅིག་ལྟ་འདི་དེ་ར་ཁ་སང་ཁྱོད་རང་སྦྱང་ཡ་དེ་འགྲིག་འདུག་གས་ཟེར། ཨ་ནི་གཞན་པ་དེ་ལ་སྐད་ཆ་གཅིག་ལྟ་རོགས་བྱེད་ད་ཟེར། ང་ཚོ་ད་ཁྱིམ་ཚང་མང་ཆེ་བ་སྐྱོ་བོ་རེད་བ། ངའི་ནང་ཡང་དེ་འདྲའི་གི་ད་ཅིག་དེ་འདྲའི་གི་མར་མེད་དེ་འདྲའི་གི་ཁྱིམ་ཚང་རེད། ད་ཡིན་ན་དེ་འདྲའི་ཨུ་ཚུགས་རྒྱབ་བཞག་དེ་གི་དེ་འདྲའི་ཕྲུ་གུ་དེ་ཚོ་འོ་ད་དེའི་ནང་ནས་མར་འགྲོ་བཞག་འདུག་བ། དེ་ནས་མཚམས་མཚམས་གེ་སར་གི་སྒྲུང་འདྲ་བོ་དང་ད་ཅིག་དེ་འདྲའི་རག་པ་ཡིན་ན་དེ་མཛུ་གུ་ལ་དེ་འཁོར་དེ་ཅིག་ལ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 ག་དེ་འདྲའི་འདྲ་བོ་ཅིག་ཨ་ནི་དེ་འདྲའི་འདྲ་བོ་ཅིག་བྱས་ནས་ཨ་ནི་རང་བཞིན་གི་བོད་ཡིག་དེ་འདྲ་ཡིན་དུས་ང་འདྲ་བོ་ཡིན་ནའང་ང་རང་ངོས་ནས་ཡིན་ན་ངའི་དགེ་རྒན་དེ་ཨ་མ་རེད་དེ་ཡོད། ཡིན་ན་ཨ་མས་ཡི་གེ་ཤེས་གི་མ་རེད་དེ། ཡིན་ན་དེ་ལ་ལྟོས་ན་དེང་སང་གི་ཅིག་ཕ་མ་མང་ཆེ་བ་ཡི་གེ་ཡང་སོ་སོ་གི་ད་ང་ཚོ་གི་འདི་ནང་གི་བོད་ཁྱིམ་འདྲ་བོ་དང་སྤྱིར་བཏང་གི་སློབ་གྲྭ་ནས་རྒྱ་གར་དང་དེ་ནས་ཡོང་མཁན་ཅིག་ཡིན་ན། དུས་ཚོད་སྟོན་ཆོག་གི་ཟེར་ན་སྔོན་ཆད་ཀྱི་རྒན་རབས་པ་དེ་ཚོ་ལ་ལྟོས་ན་ཡང་ཞལ་འདོན་སྐྱོར་ཤེས་པ་དང་བོད་ཡིག་བོད་སྐད་དེ་འདི་ཡི་གེ་དེ་ཚོ་ཤེས་ཀྱི་འདུག་བ། ཕ་མ་མང་ཆེ་བ། མ་ཤེས་ན་ཨེ་ཤེས་ད་དགོས་ཀྱི་ཡོད་རེད། ཡང་མཉམ་དུ་སྦྱང་། དེ་གང་རེད་ཟེར་བཏང་ད་ནི་དེང་སང་ཕྲུ་གུ་ལ་ནང་ནས་ཅིག་ལས་བྱ་སྤྲད་པ་ཡིན་ན་འདྲ་ཚང་མ་ལ་འགོ་འདྲེན་བྱེད་ཡ་དེ་ཁོ་ཕ་མ་གི་འགན་འཁྲི་ཅིག་ཡིན་དུས་དེའི་སྟེང་ནས་གནོན་ཤུགས་ཡང་ཡོད་རེད། དེ་འདྲ་ཡིན་དུས་དེ་མཉམ་དུ་ཅིག་ག་རེ་བྱེད་དགོས་པ་དེ་སོ་སོ་གི་ཅིག་བོད་པ་དེ་ཚོ་གི་ད་ཅིག་ལོ་ངེས་ཅན་ཅིག་གི་སླེབས་ཚར་ཚང་མ་སྦྱང་རྒྱུ་ཡོད་མ་རེད་བསམ་ཡ་འགྲོ། ཡང་མི་གཞན་ལ་དྲི་ཡ་ལ་ཅིག་ངོ་གནོང་ཡ་འགྲོ། དེ་འདྲ་ཡིན་སྲིད་གི་རེད། དེ་མ་ཡིན་པ་བྱས་ནས་ཡག་ཤོས་བྱུང་བ་ཡིན་ན་ནི་ཕྲུ་གུ་དང་མཉམ་དུ་ཕ་མ་དེ་ཡང་མཉམ་དུ་སློབ་གྲྭའི་ནང་སྦྱང་བཞག་པ་ཡིན་ན་དེ་ནི་ད་ལྟ་དགེ་རྒན་ག་རེ་ལབ་པ་དེ་ཁྱེད་རང་ཧ་གོ། ཁྱེད་རང་ཕན་ཐོགས་འགྲོ་གི་ཡོད་རེད། ཕྲུ་གུ་རྐྱང་པ་གི་ཆེད་དུ་ཡིན་བསམ་པ་རྩ་བ་ནས་མེད་པ་བྱས་སོ་སོ་གི་དེ་གོ་སྐབས་ཅིག་ལ་བརྩིས་ནས་ཨ་ནི་མཉམ་དུ་སྦྱང་བ་ཡིན་ན་ཡག་པོ་ཡོང་གི་རེད་བསམ་འདུག་ད་ཡིན་ན་ད་ལྟ་ཁོང་རྣམ་པས་གསུངས་པ་ལྟར་ཅིག་བཤད་རོགས་ཞེས་གསུངས་ཏེ་ཅིག་བཤད་པ་རེད། ད་ངས་འདི་གློག་རྡུལ་ལ་ལྟ་ནས་ཕར་བཤད་དུས་ཀྱི་ལུང་བཤད་འདྲ་བོ་ཆགས་འདྲ་བོ་ཡོད་རེད། དེ་དོན་དམ་པའི་ཕན་ཐོགས་ཡོད་པ་ཅིག་དང་། དེ་ད་དགོངས་པ་བཞེས་ཡ་ལ་ཕན་ཐོགས་ཡོད་པ་ཅིག་ཡོང་ཡོད་མེད་ཤེས་མ་སོང་། ད་ཡིན་ནའང་གང་བཤད་དགོས་ཡ་དེ་བཤད་ཚར་ཡིན། ཐུགས་རྗེ་ཆེ། ནི་ཐུགས་རྗེ་གནང་། ད་མཁན་པོ་རྫ་ཚེ་རིང་བཀྲ་ཤིས་ཀྱིས་ད་ལྟ་བཀའ་སློབ་ཟབ་རྒྱས་གནང་བ་དང་། དེ་ནས་དེ་དང་མཉམ་དུ་ང་ཚོ་སེར་བྱེས་དྲ་ཐོག་སློབ་གྲྭ་ལ་ཨ་ནི་གདེང་འཇོག་ཆེན་པོ་གནང་བ་དེ་ལ་ཨ་ནི་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟའི་ང་ཚོའི་གཏམ་བཤད་དེ་དང་འབྲེལ་ད་ལྟ་མཁན་པོ་ད་ལྟ་གསོལ་འཇོག་གི་ང་ཚོ་གི་ད་དེ་རིང་བཀའ་སློབ་ཉན་པ་པོ་འདྲ་བོ་ཞིག་ངའི་ཐད་ནས་ཨ་ནི་ཁོང་གི་བཀའ་མོལ་གསུང་བྱ་རྒྱུ་དེ་མ་མདོར་བསྡུས་འདྲ་བོ་ཅིག་བྱས་ནས་ཞུས་པ་ཡིན་ན། ད་ནངས་གཉིས་ཀ་ཚེ་ཆ་བཞག་ན་དེ་ཡོད་ས་རེད། དེ་བོ་ད་དེ་གཅིག་པོ་ཆ་དེ་དེ་ག་མཁན་ཚོ་ཞུ་དེ། ཡིན་ཟེར་ན་ད་ལྟ་ང་ཚོ་བཀའ་སློབ་དེ་ཉན་པ་པོ་ཞིག་དོན་སྙིང་དེ་རིང་ཉིད་ནས་ད་ལྟ་བཀའ་སློབ་འདི་ནང་ནས་ང་ཚོ་ག་རེ་གོ་བ་དགོས་གོ་བ་ལེན་དགོས་རེད། ང་རང་རྒན་ངོས་ནས་ད་ནི་བཀའ་སློབ་དེ་ག་རེ་གོ་བ་འདྲ་བོ་ཞིག་ལེན་ཞུས་པ་ཡིན་ན། མདོར་བསྡུས་འདྲ་བོ་ཞིག་ནས་ཞུས་པ་ཡིན་ན། ད་སོ་སོ་ཁྱིམ་ཚང་ནང་ལ་ཡ་ཨ་ནི་སྐད་ཡིག་གི་ཁོར་ཡུག་བསྐྲུན་དགོས་ཡ། སོ་སོ་བོད་ཀྱི་སྐད་ཡིག་གི་ཁོར་ཡུག་བསྐྲུན་དགོས་ཡ། དེ་ལ་ཡང་སོ་སོ་རང་ཉིད་ཀྱི་ཕ་མ་ངོས་ནས་ཨ་ནི་འགན་ཁུར་ཚད་ལྡན་ཞིག་དགོས་ཡ་དང་། ཨ་ནི་སྐད་ཡིག་སྦྱང་དུས་ཡིན་ན་ཡང་ད་རང་ཉིད་ཀྱི་ཐོག་ནས་ཨ་ནི་སྦྱང་ཡ་གལ་ཆེན་པོ་རེད། ཨ་ནི་དེ་དང་ཨ་ནི་སོ་སོ་རང་ཉིད་ཀྱི་སྐད་ཡིག་སྦྱང་རྒྱུ་དེ་ད་སོ་སོ་རང་གི་འགན་འཁྲི་ཞིག་ཡིན་པའི་འདྲ་བོ་དང་། ཨ་ནི་ད་ལྟ་སོ་སོ་གི་རྒན་ལགས་ཁོ་རང་གི་ད་ལྟ་ལོ་རྒྱུས་དང་འབྲེལ་ནས་ཕ་མ་གི་སློབ་གསོ་དང་འབྲེལ་ནས་ཨ་ནི་མ་ཞུས་སོང་། དེ་གཅིག་རེད། ཨ་ནི་གཉིས་པ་དེ་ད་ང་ཚོ་བོད་ཀྱི་སྐད་ཡིག་འདི་སྦྱོང་དགོས་ཡ་གི་རྒྱུ་མཚན་ཅི། ཨོ་ད་བོད་ཀྱི་སྐད་ཡིག་འདི་ད་སོ་སོ་ནང་གི་ཁྱིམ་དེ་སློབ་གྲྭ། ཨ་ནི་ཁྱིམ་བདག་ཕ་མ་ཚོ་ཨ་ནི་དགེ་རྒན་འདྲ་བོ་ཆགས་ཚུལ་དེ་ཡང་ཨ་ནི་སོ་སོ་གི་རང་འགན་རང་འཁུར་འདྲ་བོ་བྱེད་ཅིག་ཨ་ནི་དཔེར་ན་ནང་ལས་བྲིས་བཅུག་ཡ། ནང་ལས་བྲིས་དུས་ཕྱག་ལས་ན་ཕྱག་རོགས་གནང་ཡ་ཨ་ནི་སྤུ་གུ་ལ་བྱེད་ཡ་དེ་རེད། ཨ་ནི་སྡེ་ཚན་གཉིས་པ་འདྲ་བོ་དེ་ནང་ག་རེ་གསུངས་ཡོད་ཟེར་ན། ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་སྦྱང་དགོས་ཡ་གི་རྒྱུ་མཚན་ག་རེ་རེད། ད་ང་ཚོ་སྦྱོང་དགོས་ཡ་གི་རྒྱུ་མཚན་དེ་ང་ཚོ་མི་རབས་ནས་མི་རབས་ཨ་ནི་བརྒྱུད་སྤྲོད་བྱེད། སོ་སོ་རང་སོ་སོ་བོད་ཀྱི་ཨ་ནི་རིག་གཞུང་དེ་མི་རབས་དང་ནས་མི་རབས་ལ་གནས་དགོས་ཡིན་ན་ཨ་ནི་དེ་བརྒྱུད་སྤྲོད་བྱེད་དགོས་རེད། དེ་བརྒྱུད་སྤྲོད་བྱེད་ཡ་གི་ད་ལྟ་ཐབས་ལམ་ཡག་ཤོས་འདྲ་བོ་དེ་སྐད་ཡིག་གི་ལམ་ནས་འགྲོ་དགོས་ཡ་གཅིག་བྱས། དེ་དང་མཉམ་དུ་ད་ལྟ་ཨ་ནི་གོང་ས་མཆོག་གིས་ད་ང་ཚོ་ཚང་མས་གི་ཨ་ནི་ཞལ་ནས་སྤྱི་མཚུངས་དུ་གསུང་དགོས་རེད། ད་གོང་ས་མཆོག་རྩ་ཆེན་པོ་རེད། ཨ་ནི་གོང་ས་མཆོག་རང་ཉིད་ཀྱི་རྩ་བའི་བླ་མ་ཆགས་བསྡད་ཡོད་རེད། ཨ་ནི་སོང་ཙང་ཁོ་རང་གི་བཀའ་སྒྲུབ་ཡ་དེ། བཀའ་བློན་ཟེར་ན་བཀའ་བློན་དྲུང་ནས་སོང་ཡིན་དུས་ཨ་ནི་བཀའ་སྒྲུབ་ཡ་དེ་ང་ཚོ་གལ་ཆེན་པོ་ཡིན་དུས་སོ་སོས་ཀྱི་ཨ་ནི་བཀའ་སློབ་དང་གོང་ས་མཆོག་བཀའ་སློབ་དང་འབྲེལ་ནས་ཨ་ནི་བཀའ་སློབ་གནང་བ་རེད། ཨ་ནི་དེ་ཡང་སོ་སོ་གི་ཨ་ནི་ག་རེ་དེ་བཀའ་སློབ་དེ་དང་ལག་བསྟར་བྱེད་ཐུབ་པ་ཡིན་ན་ངས་ལྟ་ན་དེ་ཡང་ཆེད་རེད་བསམ་གི་ར། ཨ་ནི་གཅིག་གཅིག་ཨ་ནི་དེ་དུ་གཅིག་གཅིག་ཨ་ནི་སོ་སོ་རང་ཉིད་ཀྱི་ཨ་ནི་ག་རེ་དེ་བོད་ཀྱི་རིག་གནས་དང་བོད་ཀྱི་གོམ་པ་སྐོར་སོགས་ཨ་ནི་བོད་ཀྱི་ད་རིག་གནས་ཆེ་ཆུང་ག་རེ་ཞིག་སྦྱངས་པ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་གི་སྐད་ཡིག་དེ་རྨང་གཞི་དེ་མཐུག་པོ་དགོས་རེད། དེ་དང་གཅིག་བྱས་ཨ་ནི་ད་དུང་འཛམ་གླིང་སྤྱི་ཡི་རིག་གནས་ཆ་རྒྱུས་ཆེན་པོ་དགོས་པ་ཡིན་ན། ད་མདོར་ན་ཨ་ནི་རྒན་ལགས་ཁོ་རང་ཉམས་མྱོང་གི་བརྒྱུད་ནས་ཨ་ནི་སྐད་སྒྱུར་ཞིག་བྱས་པ་ཡིན་ན་ཡང་ཨ་ནི་བསྒྱུར་བ་ཡིན་ན་ཡང་ལོ་ཙཱ་གི་ཕྱག་ལས་གནང་བ་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་དགོས་འདུག་ལབ་ན་ཨ་ནི་སོ་སོའི་གི་སྐད་ཡིག་གི་རྨང་གཞི་དེ་མཐུག་པོ་བྱས་པ་ཡིན་ན་ཨ་ནི་ལེགས་གྲུབ་ཡག་པོ་བྱུང་གི་འདུག་ཨ་ནི་དེ་གཅིག་བྱས་རེད་བ། ཨ་ནི་གཉིས་པ་དེ་ཏག་ཏག་རེད། ད་དེ་སོ་སོ་བོད་མི་རིགས་ཀྱི་ད་བོད་མི་རིགས་ཤིག་གི་ཐོག་ནས་ཨ་ནི་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་དེ་སླེབས་དགོས་ཡོད་ན་ད་ག་རེ་རེད་ཟེར་ན་ང་ཚོ་དེ་སོ་སོ་མི་རིགས་རང་གི་རིག་གནས་ཀྱི་ཤ་ཚ་དེ་དགོས་ཀྱི་འདུག་ཨ་ནི་ད་དེ་ང་ཚོ་དཔེ་ཁ་ལག་དང་དཔེ་བཞག་དཔེ་སྙིང་རྗེ་པོ་ཞེ་པོ་ཞིག་གསུངས་སོང་། དེ་རྣམ་པ་ཚོས་ད་ངས་དེ་མདོ་དོན་འགྲོ། ཨ་ནི་རྒན་ལགས་ཀྱིས་ད་ལྟ་གསུང་རྒྱུ་དེ་རྒྱས་བཤད་འགྲོ་དེ་ཨ་ནི་དེ་ཆ་ཚང་བ་ཞིག་ཞུ་མི་དགོས་པ་བྱས། ཨ་ནི་ང་ཚོས་ཀྱི་དེ་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་ཨ་ནི་མི་རིགས་གཅིག་གི་ནུས་པ་ཉམས་རྒུད་དུ་གཏང་དགོས་པ་ཡིན་ན་ཨ་ནི་ག་རེ་དགོས་འདུག་ལབ་ན་དེ་སྐད་ཡིག་དེ་ཉམས་ཆག་གཏོང་དགོས་རེད་གཏོང་གི་འདུག་ཟེར་བ། ཨ་ནི་སོང་ཙང་ང་ཚོ་ད་ལྟ་ཨ་ནི་གནས་སྟངས་དེ་རྣམ་པ་ཚོས་མཁྱེན་གསལ། རྒྱ་ནག་གི་ད་ལྟ་བོད་ཀྱི་རིག་གནས་གཏོར་བཅོམ་གཏོང་ཡ་དང་སྐད་ཡིག་གི་སློབ་སྦྱོང་གི་རང་དབང་འཕྲོག་ཡ། འདི་ཚང་མ་ཞིག་ཆགས་བསྡད་རེད། ནི་བཙན་བྱོལ་ནང་ལ་ཆ་མཚོན་པ་ཡིན་ན་ནི་ང་ཚོ་ཁ་འཐོར། ད་མི་རིགས་ཁ་འཐོར་དུ་གནས་བསྡད་རེད། ཉུང་ཉུང་ཞིག་ལ་ཞིག་མ་རེད། ཡིན་ནའི་དེ་གི་དེ་ནུས་པ་ཉམས་ཡ་གི་ནི་དཔེ་མི་སྲིད་པ་ཉེན་ཁ་ཚ་བོ་རེད། དེ་དུས་ནི་དེ་གི་ཐོག་ནས་ང་ཚོ་ཚང་མ་གི་རྒན་ལགས་ཀྱི་གསུང་ཆོས་དེ་ནི་དགོངས་པ་ཟབ་བཞེས་གནང་ནས་ཨ་ནི་ལག་ལེན་བསྟར་རོགས་གྱིས་བྱས། ཨ་ནི་མདོར་བསྡུས་ཤིག་དེ་འདྲ་ཡིན། དེ་ནས་ཨ་ནི་མཁན་པོ་རྫ་ཚེ་བཀྲ་ཤིས་དེ་རིང་འདིར་ཕེབས་བྱས། ཨ་ནི་ང་ཚོ་བསྐྱར་དུ་ཨ་ནི་སེར་བྱེས་དྲ་ཐོག་སློབ་གྲྭ་ནས་གདེང་འཇོག་ཆེན་པོ་གནང་བ་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དེ་དང་མཉམ་དུ་དེ་རིང་བཀའ་སློབ་ཟབ་རྒྱས་གནང་བ་ཨ་ནི་དངོས་གནས་ཁོ་རང་རེ་སྐུལ་ཞུ་བ་དང་ཨ་ནི་དངོས་གནས་བྱས་ན་ད་དགའ་བོའི་ཐོག་ནས་ང་ཚོ་ཞལ་བཞེས་གནང་སོང་། ད་དེ་དངོས་གནས་དྲང་གནས་སེམས་དགའ་པོ་བྱུང་ཟེར་ནས་ཐུགས་རྗེ་གནང་། ནས་ང་ཚོ་གི་སེར་བྱེས་དྲ་ཐོག་སློབ་གྲྭའི་ལས་བྱེད་དང་སེར་བྱེས་དྲ་ཐོག་སློབ་གྲྭའི་གི་དེ་ནི་ཁྱིམ་བདག་ཕ་མ་སློབ་ཕྲུག་ཚང་མ་ངོས་ནས་ཐུགས་རྗེ་གནང་། ཨ་ནི་རྗེས་ཕྱོགས་ཡིན་ན་ཡང་ནས་ང་ཚོ་སེར་བྱེས་དྲ་ཐོག་སློབ་གྲྭ་གི་ཐོག་ལ་ནི་ཐུགས་ཁུར་བཞེས་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ནི་ཐུགས་རྗེ་ཆེ། ལགས་སོ། དེ་ནས་ད་ང་རང་ངོས་ནས་ཡིན་ན་ནམ་རྒྱུན་ང་རང་ལ་དེ་གི་ད་ལྟ་རོང་ཟོམ་བརྙན་ལམ་ཟེར་བ་འདུག་གི་དེ་འདྲའི་གི་ཅིག་གླེང་སྟེགས་ཆུང་ཆུང་ཞིག་ཡོད་རེད་བ། དེའི་སྟེང་ཚོ་ལ་དེ་ཚོ་ལ་ད་ཅིག་བརྗོད་གཞི་དང་འབྲེལ་བའི་འོས་འདུག་བསམ་པའི་རེ་བཤད་རོགས་བྱས་ཤིག་དེ་གི་ཡང་མཚམས་མཚམས་གི་ཏིག་ཏིག་ཚོ་གི་སྟེང་ནས་མང་པོ་ཞིག་ལ་དཀའ་ངལ་འཕྲད་གི་འདུག་བ། ང་རང་ཉམས་མྱོང་ཡང་ཡོད། དེ་འདྲ་ཡིན་ནི་ཁྱེད་རྣམ་པའི་སེམས་ཤུགས་དང་དུ་ཆེན་པོ་སྒོ་ནས་དེ་འདྲ་བྱས་ནས་ཕྱག་ལས་གནང་ནས་ཨ་ནི་སོ་སོ་ལ་ཅིག་བཤད་རོགས་ཅིག་ལབ་དེ་ངས་དངོས་གནས་ཡིན་ན་སོ་སོ་གི་བརྗོད་གཞི་ཐོག་ལ་ད་ཅིག་འགྲིག་གི་འདུག་བསམ་ན་ལམ་སང་ཁས་ལེན་བྱེད་ཡ་དེ་ང་རང་གི་ཡང་དེ་ཅིག་ཡིན་པ་ཚོར་གི་ཡོད། དེ་འདྲ་ཡིན་དུས་དེ་ལ་དམིགས་བསལ་གི་ཐུགས་རྗེ་ཆེ་འདྲ་བོ་དང་དེ་འདྲ་གང་ཡང་གསུང་དགོས་གི་མ་རེད་ཞུ་ཡ་ཡོད། དེ་ནས་མཇུག་ཏུ་ད་ལྟ་ང་ཚོ་གི་དེ་གི་སྐད་ཡིག་དང་འབྲེལ་བའི་ཐོག་ནས་དངོས་གནས་ཀྱི་སྐད་ཡིག་ཉམས་རྒུད་ཀྱི་བརྒྱུད་རིམ་དེ་མི་རིགས་དང་ག་རེ་འབྲེལ་བ་ཡོད་པའི་སྐོར་དེ་ལ་ད་ཡང་རྣམ་པ་ཁ་ཤས་ཀྱིས་ད་ལྟ་བོད་ནང་གི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་ད་ལྟ་ལུག་རྫི་སྒམ་པོའི་སྐུ་དགྲ་ཟེར་བའི་དེ་འདྲའི་སྐད་ཡིག་གི་སྐྱེ་འཆིའི་རྣམ་གཞག་དེ་ཡང་འཛམ་གླིང་གི་སྐད་ཡིག་གི་སྐྱེ་འཆིའི་རྣམ་གཞག་ཟེར་ནས་ད་ཅིག་དེ་གི་དཔེར་ན་འཛམ་བུ་གླིང་གི་སྐད་ཡིག་ག་ཚོད་ཡོད་པ་དེ་དུས་རབས་21པའི་མི་རིགས་མཉམ་འདྲེས་དང་གོ་ལ་གྲོང་གསེབ་ཅན་གྱི་དུས་ཚོད་འདིའི་ནང་ལ་ག་ཚོད་ཅིག་ཉི་མ་རེ་རེ་ལ་ཉམས་འགྲོ་གི་ཡོད་པ། དེ་ཡང་སྐད་ཡིག་དེ་ཉམས་ཉེན་གྱི་ཉམས་ཉེན་ཟེར་ནས་ཛ་དྲག་གི་གནས་བབ་ལ་སླེབས་ཡོད་པ་སྐད་ཡིག་ག་ཚོད་ཡོད་པ། དེའི་ཕྱོགས་ལ་འགྲོ་གི་ཡོད་པ་ག་ཚོད་ཡོད་པ། བོད་ཀྱི་སྐད་ཡིག་གི་དེ་གི་སྤྱིར་བཏང་གི་རིན་ཐང་གི་གནས་བབ་ག་བ་ཡོད་པ། ད་ལྟའི་གི་སྤྱོད་སྒོ་དང་ནི་དེ་ག་བ་ཡོད་པ། མ་འོངས་པའི་འདི་ཚོ་གི་ཕྱོགས་ལ་སྤྱིར་བཏང་གི་ང་ཚོ་དེ་རེད་བ། དཔེར་ན་ན་ནིང་གཞེས་ནིང་ང་ཚོ་གི་ནད་ཡམས་དེ་སླེབས་ཡོང་དུས་གི་ཁོ་རོ་ན་ཅན་པོ་དེ་ནད་ཡམས་སླེབས་ཡོང་དུས་དང་པོ་ནད་དེ་ངོས་ཟིན་དགོས་གི་འདུག་བ། དེ་ནས་དེའི་ནད་དེ་ངོས་ཟིན་བྱས་འོང་དུས་གཞི་ནས་སྨན་བཟོ་ཡ་དང་དེ་ནས་དེའི་ཛ་དྲག་ལོས་དང་གནས་སྟངས་ག་རེ་ཡིན་པ་དེ་ཆ་རྒྱུས་ཡོད་ན་ནི་གདོང་ལེན་བྱེད་སྟངས་ཤིག་འདུག་བ། དེ་འདྲ་ཡིན་དུས་གི་དེ་གི་བརྒྱུད་རིམ་ཆ་ཚང་དེ་ཤེས་དགོས་ཀྱི་ཡོད་ས་རེད། ད་ཕ་མ་ཚང་མས་དེ་ཁག་པོ་རེད། དེ་ན་ཡང་འདིའི་ནང་ནས་དོ་སྣང་ཅན་སྤྱིར་བཏང་གི་ཕྲུ་གུ་ཚང་མ་བོད་ཀྱི་སློབ་གྲྭ་བོད་ཀྱི་སྐད་ཡིག་གི་སློབ་གྲྭ་བཞག་མཁན་ཅིག་ཡིན་དུས་ཕ་མ་དེ་ཚོ་གི་རང་བཞིན་གི་ཅིག་ཕ་མ་ཚང་མ་དྲང་མོ་བཤད་ན་དེ་འདྲ་མ་རེད་བ། དེ་འདྲ་ཡིན་དུས་གི་ཡང་དེ་སེམས་ཤུགས་ཡོད་མཁན་དགོངས་པ་བཞེས་སྟངས་ཡག་པོ་ཡོད་མཁན་ཡིན་པའི་ཡིད་ཆེས་བྱེད་ཆོག་གི་རེད་བསམ་གི་འདུག་དེ་འདྲ་ཡིན་དུས་དེ་ཚོ་ལ་ཡང་ཆ་ཚང་གཟིགས་པ་ཡིན་ན། ཡང་དེའི་ནང་ལ་དེ་འདྲའི་སྐད་ཡིག་དང་འབྲེལ་བའི་ཐོག་ནས་གོ་རྒྱུ་མང་པོ་ཞིག་ཡོད་རེད་བསམ་གི་འདུག་ད་དེ་མིན་ན་སྐྱེས་བུ་དམ་པ་མང་པོ་གིས་གསུངས་ཡོད་རེད། ན་ནིང་གཞེས་ནིང་ང་ཚོ་དེ་འདྲའི་ཞིག་ལ་འདི་འདྲའི་སྐོར་ལ་ངས་ད་ལྟ་བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་ཀྱི་སྐོར་གྱི་ཟེར་དེབ་ཅིག་འདི་འདྲའི་ཅིག་ཡང་ཡོད་རེད། ད་འདི་ཡང་ད་ལྟ་ཁ་ན་ཌ་ལ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཕེབས་དུས་ཀྱི་གསུང་བཤད་རེད་འདུག་འདིའི་མཇུག་དེ་ལ་ངས་འདི་བསྡུ་སྒྲིག་བྱེད་མཁན་ད་ང་རེད། འདིའི་མཇུག་དེ་ལ་ངས་འདི་འདྲའི་གཉིས་ཤིག་བསྒྲིགས་ཡིན། དེ་གཅིག་དེ་བོད་ནང་གི་རེད་བཞག་གྲོང་ཁྱེར་གྱི་ཕ་མ་ཞིག་གིས་རང་གི་བུ་ཕྲུག་ལ་བསྩལ་བའི་མི་ཚེ་གི་གདམས་ངག་ཟེར་བ་ཞིག་གཅེས་ཕྲུག་ཤེས་རིག་ཟླ་བ་ལ་སྤྲིངས་པའི་འཕྲིན་ཟེར་བ་ཞིག་འདུག་ད་འདི་འདྲ་བོ་ཡིན་ན་བོད་ནང་གི་ཕལ་ཆེར་ཟི་ལིང་གི་ཕྱོགས་དེ་ཞིག་ཅིག་ཡིན་ས་རེད། དེ་འབྲི་མཁན་དེའི་མིང་ལ་ཁོ་ཐར་རྒྱལ་ལབ་བཞག་དེ་གི་དེ་ཁོ་རང་གི་ཕྲུ་གུ་གི་བརྒྱུད་རིམ་དང་རེ་འཕྲིན་གི་སྐོར་དེ་འདྲའི་ཞིག་དང་། དེ་བཞིན་དུ་ཧྥ་རན་སི་གི་ཨ་མ་ཞིག་གིས་ཡང་རང་གི་དེ་གི་ཕྲུ་གུ་ལ་སྤྲིངས་པའི་འཕྲིན་ཡིག་ཅིག་འདུག་དེ་འདྲ་བོ་ཡིན་དུས་འདི་ཚོའི་རིགས་དེ་སྤྱིར་བཏང་གི་ད་ལྟ་ཡང་དུས་ཚོད་ཀྱི་དབང་གིས་ཏོག་ཙམ་ཅིག་དཀའ་ལས་འདུག་ངོ་སྤྲོད་བྱེད་དགོས་ན་མ་གཏོགས། འདི་ཚོའི་རིགས་ལ་ལྟ་འོང་བ་ཡིན་ན་མཚམས་མཚམས་ལ་ང་ཚོ་གི་ཨོ་ད་དངོས་གནས་འདི་འདྲ་རེད་འདུག་བ་བསམ་གྱི་སྐུལ་ལྕག་ཐེབས་ཡ་དང་དེ་འདྲའི་གི་སྐད་ཆ་དང་ཅིག་རྒྱབ་ལྗོངས་དང་བསམ་བློ་གཏོང་སྟངས་དེ་ཚོ་ཡོང་གི་འདུག་བ། སྤྱིར་བཏང་གི་རྩོམ་རིག་གི་ནུས་པ་ཟེར་བ་དེ་བསམ་གྱིས་མི་ཁྱབ་པ་ཞིག་རེད་ཞིག་རེད་བ། དེ་ཡིན་དུས་གི་མིའི་རིགས་ཀྱི་བསམ་བློ་གི་འགུལ་སྐྱོད་ཚང་མ་དེ་ཅིག་སྒྲུང་དང་རྩོམ་དང་རྩོམ་གི་ཡོང་གི་ཡོད་དེ། འདི་ཚོའི་རིགས་དེ་ཡག་པོ་འདུག་འདི་འདྲ་བོ་དེ་འདི་རིགས་ཅིག་ད་དགོངས་དག་རེད། འདི་རིགས་ཅིག་རེད། ཨ་མའི་སྙིང་གི་བུ་ཆུང་ལ་སྤྲིངས་པ་ཟེར་བ་ཞིག་ཡོད་རེད། ད་འདི་ཡག་པོ་ཞིག་ཡོད་ན་དུས་ཚོད་ཀྱི་དབང་གིས་ཕལ་ཆེར་དེ་བཀླག་དགོས་ན་དེ་ཚོ་ཕལ་ཆེར་ཡོང་གི་མ་རེད་བསམ་འདུག་དེ་བས་གཉིས་གསུམ་ཅིག་འདུག་ང་ཚོ་ད་ལྟ་འདི་མཁན་པོ་དང་གི་གོང་དུ་རིག་གཞུང་གི་སྟེང་ལ་ཅིག་གསུངས་སོང་། ཡང་འདི་ང་ཚོ་གི་ཁོང་ཚོ་ནང་སྦྱོང་སྤྲད་དུས་འདི་ན་ང་ཚོ་ད་ལྟ་སློབ་ཚན་ཁྲིད་ས་དེ་ཊིམ་ནང་ཁྲིད་དགོས། ད་ཊིམ་གུ་གལ་ཊིམ་ནང་ཁྲིད་དགོས་རེད། ཨ་ནི་དེ་ནང་ལ་སློབ་སྦྱོང་ཨེ་སའིན་མེན་ཊི་ནང་གི་ཕར་བཏང་། ཨ་ནི་ཕར་བཏང་ཚར་བའི་རྗེས་སུ་ཨ་ནི་ཕ་གི་ལ་ཁོ་རང་ཚོ་ཁྲིད་ཚར་དུས་ཨ་ནི་ང་ཚོ་ད་ལྟ་རང་ཨེ་སའིན་མེན་ཊི་ནང་ཚིག་བཀོད་ས་ཅིག་བཟོས་ཡོད་རེད་བ། ཨ་ནི་དེ་དུས་མཉམ་དུ་ད་ཕ་མ་ཚོའི་ངོས་ནས་ལས་རྒྱབ་སྐྱོར་ཚད་མཐོ་པོ་རེད་བསམ། གཅིག་ནི་ད་ལྟ་སློབ་གྲྭ་བཅུག་ཡ་དེ་གི་གྲོང་གསེབ་དེ་ཞེ་པོ་མཐོན་པོ་ཡིན་དུས་ཡང་ཁོ་རང་ཚོའི་ངོས་ནས་ལས་སེམས་ཤུགས་ཧ་སང་ཡོད།